ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་ཀྱི་ད་འདི་སྔོན་གྱི་རེས་གཟའ་མིག་དམར་དེ་ལ་ཨ་ནི་ང་ཚོས་ཀྱི་ད་སྨན་རྫས། ང་ཚོས་ཀྱི་འཚར་ལོངས་ཀྱི་སྨན་རྫས་དང་ཨ་ནི་འོ་སྐྱེད་སྤྲི་རྫས་ཀྱི་སྐོར་ལ་ཚར་བ་རེད། ཨ་ནི་དེ་རིང་ང་ཚོས་ཀྱི་དམིགས་བསལ་གྱི་སྨན་རྫས་གཉིས་ཀྱི་སྐོར་ལ་བསྟན་ཡོད། དེ་གསོད་སྨན་སྐུལ་རྫས་དང་ས་བོན་སྨན་སྤོས་ཀྱི་སྨན་རྫས་ལབ་ནས་གཉིས་ཀྱི་ང་ཚོས་དེའི་སྐོར་ལ་བལྟ་ཡ་ཡིན། ང་ཚོས་ཀྱི་ད་ཐོག་མར་འདི་ང་རང་ཚོས་ད་འདི་གསོད་སྨན་སྐུལ་རྫས་དང་ས་བོན་སྨན་སྤོས་སྨན་རྫས་ལབ་མཁན་དང་ཤོས་དེ་ད་ང་རང་ཚོས་ཀྱི་gonadotropin་ལབ་བརྗོད་ར། གསོད་སྨན་སྐུལ་རྫས་ལབ་མཁན་ཞིག་ད་འདི་ཅིག་བལྟ་བ་ཡིན་ན། གསོད་སྨན་སྐུལ་རྫས་འདི་ཨ་ནི་ག་ནས་ཐོན་གྱི་ཡོད་ལབ་ན། ང་རང་ཚོའི་གློད་མཁན་གཙོ་བོ་འདི་ང་རང་ཚོའི་སྤོས་ཆུ་དུ་མ་དེ་ཆགས་བསྡད་ཡོད་ར། སྤོས་ཆུ་ལ་འདབ་མ་གཉིས་ཡོད་རེད། མདུན་འདབ་དང་རྒྱབ་ཀྱི་འདབ་ལབ་ནི་ར། མདུན་འདབ་དེ་ནས་མར་གློད་ཡོད་རེད། འདི་གློད་ཡས་ཀྱི་ཆེད་དུ་ལ་སྐུལ་རྐྱེན་སྤྲད་མཁན་འདི་ང་རང་ཚོ་གི་ཀླད་སྦུག་འོག་མ་རེད་བ། ཀླད་སྦུག་འོག་མ་ནས་ཨ་ནི་gonadotropin releasing hormone་ལབ་ནི་འདི་འདྲ་ཅིག་གློད། འདི་སླེབས་བྱས་ཨ་ནི་ཁོ་རང་ཚོ་གི་ག་རེ་སྤོས་ཆུ་དུ་མའི་གི་ཕྲ་ཕུང་ངེས་ཅན་དེ་ག་རེ་basophilic་ལབ་ར། ང་རང་ཚོ་གི་འབུ་ཚ་དགའ་མཁན་གྱི་ཕྲ་ཕུང་རིགས་དེ་འདྲ་ཅིག་ལ་ཨ་ནི་ཕྲ་ཕུང་དེ་གི་མིང་ལ་gonadotrophs་ལབ། འདི་ལ་ཨ་ནི་སྐུལ་མ་བཏང་བྱས་སྒང་ནས་མར་སྐུལ་མ་བཏང་བྱས་ཁོ་རང་ཚོ་གི་ཨ་ནི་ག་རེ་གློད་ཡོད་ལབ་ན། ང་རང་ཚོ་གི་ཨ་ནི་གསོད་སྨན་སྐུལ་རྫས་ལབ་ནི་gonadotropin་ལབ་ནི་གསོད་སྨན་སྐུལ་རྫས་ཅིག་བཏང་གི་ཡོད་རེད། སྤྱིར་བཏང་གི་trophin་ལབ་མཁན་དེ་ཚིག་དེ་ཕལ་མོ་ཆེ་ཅིག་ཨ་ནི་སྨན་རྫས་རིགས་ག་འདྲ་དེ་ལ་བཞག་གི་ཡོད་ལབ་ན། མིང་དེ་ཨ་ནི་སྨན་རྫས་དེ་ཚོ་གི་ཨ་ནི་ཡང་ཕྲ་ཕུང་ཁ་ས་དེ་རྨེན་བུ་ཡང་ན་ཨ་ནི་ཕུང་གྲུབ་ངེས་ཅན་ཅིག་ལ་ཨ་ནི་ཡང་ག་རེ་སྨན་རྫས་གློད་ཡས་ཀྱི་ཆེད་དུ་ལ་སྐུལ་མ་བཏང་གི་ཡོད། འདི་སྨན་རྫས་འདི་གིས་ད་ག་རེ། འདི་ནི་མར་སྨན་རྫས་ཅིག་སླེབས་ད་ར། འདི་སྨན་རྫས་འདི་གིས་ཨ་ནི་ད་ག་ལོར་ད་འདི་ཕུང་གྲུབ་ཡང་མིན་ན་རྨེན་བུ་ཅིག་ཡིན་པ་ཆ་བཞག་ར། རྨེན་བུ་ཅིག་ཡིན་པ་ཆ་བཞག་འདི་trophin hormone་ཕལ་མོ་ཆེ་ཅིག་ད་སྐུལ་རྫས་ཀྱི་མང་ཕལ་མོ་ཆེ་ཅིག་ག་རེ་བྱེད་ལབ་ན། ཁོ་ཚོ་དེ་སླེབས་བྱས་འདི་གིས་ཡང་ག་རེ་སྟོན་གྱི་རེད། འདི་རྨེན་བུ་འདི་ཁོ་རང་གི་ཨ་ནི་སྨན་རྫས་ངེས་ཅན་ཅིག་གློད་བཏང་གི་ཡོད་རེད། ད་དེ་རྨེན་བུ་འདི་ཚོ་རིགས་འདི་ཚོ་ཡོད་ར། trophin་ལབ་མཁན་མིང་ཐོབ་མཁན་འདི་ཚོ་གིས་ག་རེ་བྱེད་ལབ་ན། ཁོ་ཚོ་གི་target organ་ལབ་ར། ང་ཚོ་གི་དམིགས་ས་དེ་ག་པར་ཆགས་བསྡད་ལབ་ན། རྨེན་བུ་ཡང་ན་ཕུང་གྲུབ་ཅིག་ཆགས་བསྡད་ཡོད་རེད། ཕུང་གྲུབ་འདི་ཡིས་ཨ་ནི་ལས་ཀ་དེ་ག་རེ་བྱེད་འདུག་རེད། ཡང་སྨན་རྫས་ཅིག་གློད་ཡ་ཆེད་དུ་ལ། འོ་དེ་འདྲ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཨ་ནི་ཁོ་རང་ཚོ་གསོད་སྨན་གྱི་སྐུལ་རྫས་དང་། ཨ་ནི་ང་ཚོ་གི་གསོད་སྨན་གྱི་སྐུལ་རྫས་འདི་གློད་མཁན་འདི་སུ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་སྤོས་ཆུ་དུ་མ་ཆགས་བསྡད་ཡོད་ར། སྤོས་ཆུ་དུ་མ་འདི་gonadotrophs་ལབ་པའི་གི་ཨ་ནི་ཕྲ་ཕུང་ཅིག་བྱས། ཕྲ་ཕུང་འདི་གི་ཁྱད་ཆོས་དེ་ག་འདྲ་ལབ་ན། ཁོ་རང་ཚོ་basophilic་ཡིན་པ་ཅིག་ར། འབུ་ཚ་དགའ་མཁན་ཅིག་འདི་འདྲས་ཀྱི་ཨ་ནི་gonadotropin་གློད་ཡོད་རེད། གློད་པ་འདི་ཨ་ནི་ག་པར་འགྲོ་ཡོད་ལབ་ན། ང་རང་ཚོ་གི་ཁོ་རང་ཚོ་གི་དམིགས་ས་ཅིག་ཡོད་ར། དམིགས་ས་རྨེན་བུ་ཡིན་ན་འདྲ། ཕུང་གྲུབ་ཡིན་ན་འདྲ། ག་རེ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་ཨ་ནི་ཕོ་དང་མོ་གི་ད་མཚན་མ་ད་བསམ་སེའུ། མོ་ཡི་གི་བསམ་སེའུ་དང་ཕོ་ཡི་བསམ་སེའུའམ་འདི་ཚོ་གཉིས་ཆགས་བསྡད་ཡོད་རེད། འདི་ནས་ཡང་ཁོ་རང་ཚོ་གི་ཡང་འདི་སྨན་རྫས་ངེས་ཅན་ཞིག་གློད་ཡོད་ར། འདི་ཨ་ནི་ས་བོན་གྱི་སྨན་རྫས་ཟེར་ནས་gonadal hormones་ལབ་ནས། ད་དེ་རིང་ང་ཚོ་འདི་སྐོར་ལ་གཅིག་པོ་ཞིག་བསྟན་ཡོད། དེ་རིང་འདི་ཐུང་ཐུང་འདྲ་བོ་ཅིག་ཡོད། ད་ང་ཚོ་གི་འདི་ནས་མར་སྤོས་ཆུ་རྨེན་བུ་ནི། སྤོས་ཆུ་རྨེན་བུ་གི་ཨ་ནི་gonadotrophs་ལབ་མཁན་གྱི་ཕྲ་ཕུང་འདི་ཚོ་གིས་ཨ་ནི་ག་རེ་གློད་ཡོད་ལབ་ན། ང་རང་ཚོ་གི་ཀླད་སྦུག་འོག་མ་གི་ཨ་ནི་gonadotropin releasing hormone་སྐུལ་རྫས་ཀྱི་སྨན་རྫས་ལབ་ས་འདི་འདྲ་ཅིག་ཐོབ་དུས་ཙམ་པ་ལ་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་རེད། ཡང་ཁོ་རང་ཚོ་གིས་ཡང་སྨན་རྫས་ཅིག་གློད་བཏང་གི་ཡོད་ར། འདི་སྨན་རྫས་འདི་སྤོས་ཆུ་རྨེན་བུ་དུ་མ་ནས་ད། གསོད་སྨན་སྐུལ་རྫས་ལབ་ནས་དེ་འདྲ་ཅིག་གློད་བཏང་གི་ཡོད་ར། འདི་ག་རེ་ད། གསོད་སྨན་སྐུལ་རྫས་འདི་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་ད་gonadotrophs་ལབ་མཁན་འདི་གློད་བཏང་གི་ཡོད་ར། gonadotrophs་གིས་གསོད་སྨན་སྐུལ་རྫས་ཀྱི་རིགས་མི་འདྲ་བ་གཉིས་བཏང་གི་ཡོད་ར། གཉིས་དེ་ག་རེ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་དང་པོ་འདི་ང་རང་ཚོ་གི་སྒོང་ཕྲ་སྐུལ་བའི་སྨན་རྫས་དང་། སྨན་རྫས་དང་གཉིས་པ་འདི་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་ང་ཚོ་གི་སེར་ཁུག་སྐྱེ་སྨན། འདི་ལ་ཨིན་ཇི་ཐོག་ནས་follicle stimulating hormone་དང་། འདི་ལ་ག་རེ་ལབ་ལབ་ན། Luteinizing hormone་ལབ། ད་དང་ཤོས་ཁོ་རང་ལ་ཀླད་སྦུག་འོག་མ་གི་དེ་ཡོད་ར། སྐུལ་རྐྱེན་དེ། ཀླད་སྦུག་འོག་མ་ཧའི་པོ་ཐ་ལ་མས་ཀྱི་ར། ཧའི་པོ་ཐ་ལ་མས་ཀྱིས་གློད་བྱས་ཨ་ནི་ཁྲག་གི་བརྒྱུད་ནས་པི་ཅུ་རྨེན་བུ་དུ་མ་ལ་སླེབས། པི་ཅུ་རྨེན་བུ་དུ་མས་ཀྱིས་ཨ་ནི་གོ་ནེ་ཌོ་ཊོབ་ཟེར་བའི་ཨ་ནི་ཕྲ་ཕུང་འདི་ཚོ་གིས་གསོད་རྨས་སྐུལ་རྫས་གློད་ཡོད་རེད། གསོད་རྨས་སྐུལ་རྫས་དེ་ཡང་ཨ་ནི་ག་རེ། རིགས་གཉིས་ཅིག་གློད་བཏང་གི་ཡོད་ར། རིགས་གཉིས་གློད་བཏང་གི་ཡོད་རེད། མ་འདྲ་བ་གཉིས། གཅིག་དེ་གིས་གང་དྲག་སྐུལ་བའི་སྨན་རྫས་དང་། ཨ་ནི་གཅིག་དེ་སེར་ཁུ་སྐྱེད་སྨན་ཟེར་ནས་གཉིས་བྱས། གང་དྲག་སྐུལ་བའི་སྨན་རྫས་ཟེར་མཁན་དེ་ང་རང་ཚོའི་དབྱིན་ཇིའི་ཐོག་ནས་follicle stimulating hormone ལབ་ནས་ང་རང་ཚོ་གི་ད་ག་ལབ་རེད་ད། བསམ་སེའུ་ནང་ལ་ཡོད་བསྡད་པའི་ཨ་ནི་ག་ལབ་རེད། གང་དྲག་དེ་ཚོ་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ད་ང་རང་ཚོ་སྐྱེས་པ་ནས་བྱས་ནས་ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ད་ཐིག་རྡུལ་དེ་འདྲས་ད་ཐིག་རྡུལ་དང་གོང་རྡུལ་དེ་འདྲས་ཡོད་ར། དེ་འདྲས་ཅིག་ང་རང་ཚོ་ཆུང་དུས་ནས་ཡོད་བསྡད་པ་ཅིག་བྱས། ཁོ་རང་ཚོ་ཨ་ནི་ང་རང་ཚོ་ལོ་ཚད་ཨོ་ལོན་པའི་རྗེས་ལ་ཨ་ནི་ད་ཁོ་རང་ཚོ་ད་བྱ་བ་བྱེད་འགོ་བཙུགས་དགོས་ར། ད་ང་རང་ཚོ་ད་སྐྱེ་འཕེལ་མ་ལག་ཡར་རྒྱས་འགྲོ་ཡ་ཆེད་དུ་ལ་ཨ་ནི་དེ་དུས་ཙམ་པ་ལ་ད་ཁོང་ཚོ་གིས་ད་ག་ལབ་རེད་ད། སྐུལ་རྐྱེན་སྤྲད་བྱས་ད་བྱ་བ་བྱས་ཏེ་འགོ་བཙུགས་ཡོད་རེད། ད་འདི་ལ་ཡོད་ར་ང་རང་ཚོ་གིས་ད་འདི་ཚོ་གཉིས་བྱས། ད་བསུབ་དགོས་ཁེ་སར། འདི་ལ་ཡོད་ར། ད་ང་ཚོ་གིས་ད་ཕོ་ལི་ཀལ་དང་ཤོས་དེ་ང་རང་ཚོ་ད་གོ་ནེ་ཌོ་ཊོ་ཕིན་གསོད་རྨས་སྐུལ་རྫས་ལ་མ་འདྲ་བ་གཉིས་བྱས། གཉིས་དེ་ནས་མ་ང་རང་ཚོ་དང་ཤོས་འདི་ལྟ་བ་ར། ཡ་ཨ་ནི་འདི་ང་ཚོ་ཡོད་ད་ཕོ་དང་མོ་ལ་ག་རེ་བྱེད་ཡོད་ལབ་ན་ར། འདི་སྨན་རྫས་འདི་གི། དང་ཤོས་ང་ཚོ་ཕོ་ལ་གཅིག་པོ་ཞིག་ལྟ། ད་ཕོ་ལ་ང་རང་ཚོ་ཡི་སྤྱི་བཏང་གི་ཨ་ནི་རྟགས་དེ་འདི་འདྲ་ཞིག་གས་ཡོད་བ། ང་རང་ཚོ་ཡི་ཕོ་ལ། ཕོ་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་གི་ཨ་ནི་རི་མོ་དེ་ཏོག་ཙམ་གཟིགས་རོགས་བྱེད་ད་ར། ང་ཚོ་གི་སྤྱི་བཏང་གི་ཨ་ནི་ཕོ་གི་བསམ་སེའུ། བསམ་སེའུ་འདི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན་ང་རང་ཚོ་གི་seminiferous tubules ཟེར་ནི་ཨ་ནི་འདི་འདྲའི་སྦུ་གུ་ནང་བཞིན་འདི་འདྲ་མང་པོ་ཅིག་ད་ཁྱུ་ནི་ད་སྟབས་ཚིག་རྒྱབ་པ་ནང་བཞིན་ཅིག་འདི་འདྲ་ཞིག་བསྡད་ཡོད་རེད། ཁོས་ད་གལ་སྲིད་ང་ཚོ་གི་ཊེ་རན་སེག་ཤན་ད་ག་ར་འདི་འདྲ་བྱས་ནས་བལྟས་པ་ཡིན་ན་ར། གཏུབ་བྱས་བལྟས་པ་ཡིན་ན་ཨ་ནི་ག་འདྲས་བཟོས་ལབ་ན་ང་རང་ཚོ་གི་ད་ངེད་ཀྱི་བོད་ཨིན་ཇི་མ་གཏོགས་བཞག་མིན་ད་དགོངས་དག་ཨ་ནི་ཁོ་རང་ཚོ་ཆ་མཚོན་པ་ཡིན་ན་ང་ཚོ་གི་ད་གཟུགས་པོའི་ནང་ལོགས་ལ་ཡོད་ར། ག་ལབ་རེད། ཐོག་མའི་གི་ཐིག་རྡུལ་དེ་འདྲའི་མང་པོ་ཅིག་ད་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཡོད་བསྡད་པ་རེད། འདི་ད་ག་ལབ་རེད། ད་སྐྱེ་འཕེལ་གྱི་ཆེད་དུ་ད་བེད་སྤྱོད་གཏང་དགོས་ཡོད་དུས་ཙམ་པ་ལ་འདི་ང་ཚོའི་གི་ད་ག་ལེ་ག་ལེ་ག་རེ། ག་ལབ་རེད། ད་འདི་ཐོག་མའི་གི་ཐིག་རྡུལ་དེ་བར་རིམ་གྱི་ཐིག་རྡུལ་ཞིག་ལ་འགྱུར་ཡས་ཅིག་ང་ཚོའི་གི་ད་འདི་ག་ལབ་རེད། ད་སྨན་རྫས་འདི་གིས་ཨ་ནི་རོགས་པ་བྱེད་ཀྱི་འདུག་ར། གྲོགས་ཀྱི་འདུག་དེ་དུས་ཙམ་ལ་ད་ང་རང་ཚོ་ཡི་ད་ཐོག་མའི་ཐིག་རྡུལ་འདི་བར་རིམ་གྱི་ཐིག་རྡུལ་ཅིག་ལ་འགྱུར། འདི་ག་ལེ་ག་ལེ་ག་རེ། ཁམས་དཀར་གྱི་ཁམས་སྨྱུག་ཅིག་ལ་འགྱུར། དེ་དུས་ཙམ་པ་ལ་དང་ཤོས་དེ་ལ་ང་རང་ཚོ་གི་ཉིས་གྱེས་ཆགས་ཡོད་རེད་ར། ཉིས་གྱེས་ཆགས་དུས་ཙམ་པ་ལ་ཁོ་རང་ཚོ་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་ཆ་གང་གི་ཨ་ནི་ཕྲ་ཕུང་ཆགས་བསྡད་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་2N་ལབ་ནི་ར། ཁོ་རང་ཚོ་ཆ་ཚང་བ་འདྲ་བོ་ཅིག་ཡོད་རེད། ད་རྗེས་ལ་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་ཉིས་གྱེས་ཆགས་པའི་སྐབས་ལ་ར། ཉིས་གྱེས་ཆགས་ཡོད་དུས་ཙམ་པ་ལ། ཉིས་གྱེས་བྱས་ཨ་ནི་ད་རྗེས་ལ་བཞི་གྱེས་ཆགས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་འདི་ཁ་ས་དེ་ཡ་རྐང་ཕྲ་ཕུང་ཅིག་ཆགས་འགྲོ་ཡོད་རེད། ཁོ་རང་ཚོ་ར། ད་ག་ལབ་རེད། ཕྱེད་ཀ་ཆགས་འགྲོ་ཡོད་ད། 2N་འདི་རྗེས་ལ་N་ལ་འགྱུར་འགྲོ་ཡོད་རེད། འདི་དུས་ཙམ་པ་ལ་ཁོ་རང་བར་རིམ་གྱི་ཐིག་རྡུལ་ཆགས་ཡོད་རེད། བར་རིམ་གྱི་ཐིག་རྡུལ་དེ་ཡང་ཨ་ནི་རིམ་པས་ཀྱི་ད་མ་ག་རེ། ཉིས་གྱེས་འགྲོ་ཡོད་འགྲོ་ཡོད་ཨ་ནི་ག་རེ་ཆགས་ཡོད་ལབ་ན། སི་པར་མ་ཊིཌ་ལབ་ནི་ར། ཁམས་དཀར་གྱི་ཁམས་སྨྱུག་ཆགས་ཡོད་རེད། འདི་རྗེས་ལ་ཨ་ནི་སི་པར་མ་ཊོ་ཛོ་ཨ་ལབ་ནི་ཁོ་རང་ལ་རྔ་མ་ཡོད་པ་ཅིག་ཆགས་ཡོད་ར། ང་རང་ཚོ་གི་ཁམས་དཀར་གྱི་ཕོ་ཡི་ཁམས་འདུས་འདི། འདི་ཆགས་ཡ་ཅིག་ལ། ད་ང་ཚོ་གི་ད་འདི་ག་ལབ་ད་ཁམས་དཀར་སྐྱེ་རིམ་ལ་ད་ག་རེ་བྱེད་ཡོད་ལབ་ན། གང་དྲག་སྐུལ་བའི་སྨན་རྫས་འདི་གིས་ཕོ་ལ་ཆ་མཚོན་པ་ན་འདི་འདྲ་ཅིག་ད་ཕན་ཐོགས་ཀྱི་ཡོད་པ་བྱས། ད་གཉིས་པ་དེ་ལ་ག་རེ་བྱེད་ཡོད་ལབ་ན། གཉིས་པ་དེ་ལ་ང་རང་ཚོ་གི་ཨ་ནི་ད་ལྟ་འདི་seminiferous tubules ལབ་མཁན་ཅིག་ཡོད་ར། འདི་གི་ཟུར་ག་ལབ་ད་interstitial cells ལབ་ཡོད་རེད། ཁོ་རང་ཚོ་ཡིན་ན་འདི་གི་མིན་པ་ཕྱི་ལ་གནས་པའི་ཨ་ནི་ཕྲ་ཕུང་ཁ་ཤས་ཅིག་ཡོད་རེད། ཕྲ་ཕུང་འདི་གི་མིང་ལ་ཨ་ནི་ལེ་ཌིག་སེལ་ལབ་ཡོད་རེད། འདི་ཕྲ་ཕུང་འདི་ག་རེ་ག་ལབ་འདི་ཕྲ་ཕུང་འདི་གིས་ཨ་ནི་ག་རེ་བསྐྲུན་གྱི་ཡོད་ལབ་ན་ང་རང་ཚོ་གི་ཕོ་གཤིས་ཀྱི་རྨེན་གཤེར་ལབ་ནི་འདི་འདྲ་ཅིག་ཊེ་སི་ཊོ་སི་ཊེ་རོན་ལབ་ནི་འདི་འདྲ་ཅིག་གློད་ཡོད་རེད་བ། ཁོ་རང་ཚོ་གི་བསྐྲུན་མཁན་གཙོ་བོ་འདི་སུ་ཆགས་འདུག་ལབ་ན་ལེ་ཌིག་སེལ་ལབ་མཁན་ཆགས་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ལེ་ཌིག་སེལ་དེ། ལེ་ཌིག་སེལ་ནི་ཊེ་སི་ཊོ་སི་ཊེ་རོན་ཅིག་ཡོད་ར། ང་རང་ཚོ་གི་ཕོ་གཤིས་རྨེན་གཤེར་དེ་བཟོས་པ་འདི་ད་ག་ཅིག་ཡོད་ལབ་ན་ང་རང་ཚོ་གི་ནང་ལོགས་ལ་ད་ཕོ་ཡི་གི་ཁམས་འདུས་ཡོད་ར། སི་པརམ་ཡོད་ར། འདི་མཉམ་དུ་འདྲེས་བྱས་ད་ང་རང་ཚོ་གི་ད་ག་ལབ་རེད། འདྲེས་དགོས་ཀྱི་ཡོད་རེད། འདི་འདྲེས་ཆེད་དུ་ལ་མཐུད་སྦྱོར་བྱེད་ཆེད་དུ་ལ་ང་རང་ཚོ་གི་སར་ཊོ་ལི་སེལ་ལབ་ནི་ང་རང་ཚོ་གི་འདི་རི་མོ་དེ་ལ་གཟིགས་དང་ར། སར་ཊོ་ལི་སེལ་ལབ་ནི་སྤྲད་ཡོད་རེད། ཨ་ནི་འདི་ ཕྲ་ཕུང་འདི་གི་གཙོ་བོ་བྱ་བ་འདྲ་བོ་འདི་ག་རེ་ལབ་ན་ང་རང་ཚོ་གི་ད་བྱ་བ་གཅིག་འདི་ང་རང་ཚོ་གི་ད་ག་ལབ་རེད། འདི་ཕོ་གི་ཁམས་འདུས་ཆགས་ཡ་ལ་ཨ་ནི་ད་རོ་བཅུད་རོ་གོ་ར། འོ་འདི་བཅུད་འདི་ཁོ་རང་ཚོ་གི་ཨ་ནི་མཐུན་སྦྱོར་སྤྲད་ཡོད་རེད། དེ་ནང་བཞིན་གྱི་གཉིས་པ་འདི་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་ད་ཊེ་སི་ཊོ་སི་ཊེ་རོན་ལབ་མཁན་ཅིག་བཟོས་ཡོད་ར། ཕྱི་ལོགས་ཀྱི་ལེ་ཌིག་སེལ་སི་ལབ་མཁན་འདི་གི་བཟོས་ཀྱོག་འདི་ད་ག་རེ་ཆགས་ཡོད་ལབ་ན་ཨ་ནི་ང་རང་ཚོ་གི་སི་པརམ་སི་མཉམ་དུ་འབྲེལ་གྱི་ཆེད་དུ་ལ་ཨ་ནི་སར་ཊོ་ལི་སེལ་སི་ལ་ད་ལྟ་འདི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་གྱིས་སར་ཊོ་ལི་སེལ་སི་ལ་སྐུལ་མ་བཏང་གི་ཡོད། སྐུལ་མ་བཏང་ནས་སར་ཊོ་ལི་སེལ་སི་གིས་ག་རེ་བཟོས་ཡོད་ལབ་ན་ཨ་ནི་ཨེན་ཌྲོ་ཇེན་བའིན་ཌིང་པྲོ་ཊིན་སི་ལབ་ནས་སྤྲི་རྫས་ཅིག་བཟོས་ཡོད་རེད། སྤྲི་རྫས་འདི་གིས་ཨ་ནི་ག་རེ་བྱས་ཡོད་ལབ་ན་ཊེ་སི་ཊོ་སི་ཊེ་རོན་དང་ཨ་ནི་སི་པརམ་འདི་མཉམ་དུ་འདྲེས་བཅུག་ཡོད་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་འདྲེས་བྱས་ཁོ་རང་ཚོ་ཨ་ནི་ཨེ་པི་ཌའི་ཌི་མིས་ལབ་ནི་ར་དེ་ལ་བསགས་བྱས་ཨ་ནི་དགོས་པའི་སྐབས་སུ་མར་གློད་འདོན་བྱེད་ཀྱི་ཡོད་རེད། ད་འདི་ཕོ་གི་ཕོ་ལ་འདི་འདྲ་འདྲ་བོ་ཞིག་ད་ཁོ་རང་ཚོ་གི་ད་བྱ་བ་འདྲ་བོ་ཞིག་ག་ལབ་དེ་སྒང་ཁྲག་སྐུལ་བའི་སྨན་རྫས་ཀྱི་བྱ་བ་འདྲ་བོ་ཞིག་གཙོ་བོ་འདི་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་ཨ་ནི་ཁམས་དཀར་སྐྱེ་རིམ་ལ་ཕན་ཐོགས་ཡོད་འདུག་ར། ཁོ་རང་ཚོ་གི་རོགས་པ་བྱེད་ཀྱི་འདུག་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་གྱིས། གཉིས་པ་འདི་ག་རེ་བྱེད་ཀྱི་ཡོད་ལབ་ན་ཨ་ནི་ང་རང་ཚོ་གི་ཨེན་ཌྲོ་ཇེན་བའིན་ཌིང་པྲོ་ཊིན་ལབ་མཁན་ཅིག་བསྐྲུན་གྱི་འདུག་འདི་བསྐྲུན་མཁན་དེ་སུ་ལབ་ན་གཙོ་བོ་དེ་སར་ཊོ་ལི་སེལ་སི་རེད། སར་ཊོ་ལི་སེལ་སི་བསྐྲུན་མཁན་གྱི་བསྐྲུན་ཡས་ཀྱི་ཆེད་དུ་ལ་སུས་ཀྱིས་སྐུལ་མ་བཏང་གི་འདུག་ལབ་ན་ཨ་ནི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་གྱིས་ར། དེ་འདྲ་ཅིག་ད། འདི་གཉིས་འདི་ད་ང་རང་ཚོ་གི་ཕོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་ད་སྒང་ཁྲག་སྐུལ་བའི་སྨན་རྫས་འདི་གི་བྱ་བ་ག་རེ་བྱེད་ཡོད་པ་ཅིག་འདི་མདོར་བསྡུས་ཅིག་བྱས། ཨ་ནི་ང་ཚོ་ཡི་ད་མོ་ལ་ཆ་མཚོན་པ་ཡིན་ན། ད་མོ་ལ་ཆ་མཚོན་པ་ཡིན་ན་ད་དེ་ད་ད་ཅིག་བྲིས་བཞག་ར། ད་ང་རང་ཚོ་གི་ད་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་འདི་གི་ག་རེ་བྱེད་ཀྱི་རེད། ང་རང་ཚོ་སྒང་ཁྲག་སྐུལ་བའི་སྨན་རྫས་འདི་ཕོ་ལ་ཆ་མཚོན་པ་ཡིན་ན་ཨ་ནི། ཐོག་མའི་ཐིག་རྡུལ་དེ། ད་ཐོག་མའི་གི་ཐིག་རྡུལ་འདི་ཨ་ནི་བར་རིམ་གྱི་ཐིག་རྡུལ་ཅིག་ལ་འགྱུར་བའི་གི་འདི་ལ་ཕན་ཐོགས་ཡོད་འདུག་གང་ལྟར་ཡང་ཁམས་དཀར་སྐྱེ་རིམ་ལ་གྲོགས་བྱས། གཉིས་པ་འདི་ག་རེ་བྱེད་ཀྱི་རེད། ཨ་ནི་ང་ཚོ་གི་ABP་ལབ་ནི་ར། ཨེན་ཌྲོ་ཇེན་བའིན་ཌིང་པྲོ་ཊིན་ལབ་མཁན་འདི་བསྐྲུན་བྱས། ཨ་ནི་འདི་གིས་ག་རེ་བྱེད་ཀྱི་རེད། འདི་གིས་ང་ཚོ་གི་ག་ལབ་དགོས་རེད། འདི་གིས་ང་ཚོ་གི་ད་ཊེ་སི་ཊོ་སི་ཊེ་རོན་ལ། ཨ་ནི་ང་ཚོ་གི་ད་འདི་ཨེན་ཌྲོ་ཇེན་བའིན་ཌིང་པྲོ་ཊིན་འདི་ང་རང་ཚོ་གི་སི་པརམ་སེལ་སི་ལ་ཁམས་དཀར་ར། ཁམས་དཀར་མཉམ་དུ་མཐུན་བཅུག་ཡོད་རེད། མཐུན་རྐྱེན་དེ་ཨ་ནི་སུས་སྦྱོར་གྱི་ཡོད་ལབ་ན་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་གྱིས་བྱེད་ཡོད་རེད། སུ་ལ་སྐུལ་མ་བཏང་གི་ལབ་ན་སར་ཊོ་ལི་སེལ་སི་ནས་ང་རང་ཚོ་གི་ཕ་གི་ག་ལབ་དགོས་རེད་ད་འདི། སེ་མི་ནེ་ཕེ་རས་ཊུ་བུལ་སི་ནང་ལོགས་ལ་ཡོད་པའི་ཨ་ནི་སར་ཊོ་ལི་སེལ་སི་ལབ་མཁན་འདི་ལ་སྐུལ་མ་བཏང་གི་ཡོད་པ་བྱས། ད་འདི་ང་རང་ཚོའི་ཕོ་ལ་ཆ་མཚོན་པ་ཡིན་ན་འདི་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ད་མོ་ལ་ཆ་མཚོན་པ་ཡིན་ན་ག་རེ་བྱེད་ཡོད་ལབ་ན། མོ་གི་རྟགས་འདི་འདི་འདྲ་ཞིག་ར། ད་མོའི་ནང་ལ་ཨ་ནི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་གྱི་བྱ་བ་ག་རེ་བྱེད་ཡོད་ལབ་ན་ལྟ་བ་ར། ཐོག་མ་འདི་ལ་ག་རེ་བྱེད་ཡོད་ལབ་ན་ཁམས་དཀར་སྐྱེ་རིམ་ལ་ཐོག་མའི་ད་འདི་གཅིག་པ་གཅིག་རྐྱང་རེད་ཤག་ར། ང་རང་ཚོ་གི་ད་སྤུ་གུ་སྦྲུམ་མ་ནས་ཡོད་པའི་སྐབས་སུ་ནི་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ད་པ་རའི་མ་རི་ཨོ་སའིཊ་མང་པོ་ཅིག་ང་རང་ཚོའི་གཟུགས་པོའི་ནང་ལོགས་ཡོད་བསྡད་པ་རེད། འདི་ད་ག་རེ་བྱེད་དགོས་རེད། ད་ང་རང་ཚོའི་གཟུགས་པོའི་ག་ལབ་ད་ལོ་ཚད་ཅིག་སླེབས་པའི་སྐབས་སུ་ད་ང་རང་ཚོ་གི་ད་སྐྱེ་འཕེལ་མ་ལག་དེ་ཚོ་ཡར་རྒྱས་འགྲོ་དགོས་པ་དང་འདི་འདྲའི་ཆགས་པའི་སྐབས་སུ་ལ་ཨ་ནི་སྨན་རྫས་འདི་ཚོ་གིས་ད་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་པ་རའི་མ་རི་ཨོ་སའིཊ་དེ་ཚོ་ར་ཐོག་མའི་གི་སྒོང་རྡུལ་དེ་ཚོ་ཨ་ནི་བར་རིམ་གྱི་སྒོང་རྡུལ་ལ་འགྱུར་བ་བྱས། ད་ཡིན་ག་ལབ་དགོས་རེད་ད་ཁམས་དཀར་གྱི་འདི་ལ་གཅིག་པ་གཅིག་རྐྱང་འདི་འདྲ་ཅིག་རོགས་པ་བྱེད་ཡོད་རེད། ཁོ་རང་ཚོ་འགྱུར་ཡས་ལ་ར། ཐོག་མ་འདི་ཨ་ནི་བར་པ་འདི་ལ་འགྱུར་ཡས་ཀྱི་ད་གང་ལྟར་ཡང་ཁམས་དམར་སྐྱེ་རིམ་ལ་ཨ་ནི་གྲོགས་ཀྱི་ཡོད་རེད། ད་འདི་ཁམས་དམར་སྐྱེ་རིམ་གྱི་རི་མོ་ཞིག་བལྟས་འདུག་ཨ་ཡ། འོ་འདི་ད་འདི་ག་ལབ་དགོས་རེད་ད་འགོ་བཙུགས་ཡོད་རེད། འདི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་གྱི་ར། ད་ནང་བཞིན་གྱི་ཨ་ནི་གཞན་པ་ག་རེ་བྱེད་ཡོད་ལབ་ན་སྒོང་རྡུལ་ལ་སྒང་མཁྲེགས་ཤུབས་ལྟར་གཡོག་པ། ད་འདི་ང་རང་ཚོ་གི་ད་ག་ལབ་དགོས་རེད་ད། དེ་ལ་དམིགས་བསལ་གྱི་ཡོད་ར། ང་རང་ཚོ་གི་ཕོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ཕོ་གི་ཁམས་ག་ལབ་དགོས་རེད་ད་འདི་པ་རའི་མ་རི་སི་པར་མེ་ཊོ་སའིཊ་གཅིག་ནས་ཡོད་ར་བཞི་ཐོན་ཡས་ཀྱི་ནུས་པ་ཡོད་རེད། ཡིན་ནའི་བུ་མོ་ལ་ཆ་མཚོན་པ་ན་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་སྒོ་ང་དངོས་གནས་ཀྱི་གཅིག་ཡོད་ར་ད། སྒོ་ང་གཅིག་ལ་འགྱུར་ཡས་ཀྱི་འདི་ལ་ག་རེ་ཡོད་ལབ་ན་ང་རང་ཚོའི་ཕྲ་ཚིགས་མང་པོ་ཞེ་པོ་བྱས། གཞན་པ་དེ་ཚོ་ལ་ཕྲ་ཚིགས་དེ་ཙམ་མེད་པ་བྱས། ཕྲ་ཚིགས་མང་པོ་མེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ག་ལེ་ག་ལེ་ག་རེ་བྱེད་རེད། མེད་པ་ཆགས་འགྲོ་རེད། ཌི་སི་ཨིན་ཊི་གྷི་རེ་ཊི་ད་ག་ལེ་ག་ལེ་མེད་པ་ཆགས་འགྲོ་རེད་བ། བྱས་ཙང་ཨ་ནི་ཁོ་རང་ཚོ་ལ་ཕོ་ལ་ཆ་མཚོན་པ་ན་གཅིག་ནས་བཞི་མཐོང་ཡ་ཡོད་རེད་བ། ཡིན་ནའི་བུ་མོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། པ་རའི་མ་རི་ཨོ་སའིཊ་གཅིག་ནས་མར་ད་བྱས་རྗེས་ལ་ད་ཨོ་ཝམ་ཡིན་ན་རེད། འདི་སྒོ་ང་གཅིག་མ་གཏོགས་ཐོན་མེད་པ་འདི་འདྲ་ཆགས་ཡོད། གཞན་པ་ཚང་མ་ག་རེ་ཅིག་རེད། མེད་པ་ཆགས་འགྲོ་ཡོད་རེད། ག་རེ་ལབ་ན་ཁོ་རང་ཚོ་ནང་ལོགས་ལ་ཕྲ་རྩིས་ཀྱི་ཚད་གཞི་འདི་ཉུང་བའི་རྐྱེན་གྱིས་ཨ་ནི་བྱས་ལ་ཁོ་རང་ཚོ་གནས་ཐུབ་ཀྱི་ཡོད་མ་རེད། འདི་འདྲས་ཅིག་བྱས། ཨ་ནི་ད་འདི་ང་ཚོ་གི་འདི་ཡོད་ར། ཁམས་དམར་པོ་འདི་ཡོད་ར། ཁམས་དམར་པོ་འདི་ལ་སུས་ཀྱིས་བཏུམས་བཞག་ཡོད་ལབ་ན། ཤུབས་ལྟར་ག་རེ་གིས་གཡོགས་བཞག་ཡོད་ལབ་ན། ཨ་ནི་ཕོ་ལི་ཀལ་ལབ་ནས་ར། ཁོ་རང་ཚོ་གི་སྒོང་ཕྲ། སྒོང་ཕྲ་ལས་ད་འདི་ཕོ་ལི་ཀལ་གྱིས་བཏུམས་བཞག་བཏུམས་བྱས། ཨ་ནི་འདི་བཏུམས་ཀྱོག་ཅིག་ཡོད་ར། འདི་ཕོ་ལི་ཀལ་ལབ་མཁན་བཏུམས་ཀྱོག་ཅིག་ཡོད་ར། འདི་ཕྲ་ཕུང་འདི་ཡོད་ར། ཕྲ་ཕུང་འདི་ཚོ་མང་པོ་ཅིག་གིས་བཏུམས་བཞག་ཡོད་རེད་བ། ཕོ་ལི་ཀལ་འདི་གིས་ཨ་ནི་འདི་ལ་ག་རེ་བྱེད་ལབ་ན། ཨ་ནི་FSH་གིས་ཁོ་རང་ཚོ་མང་ཆེ་རུ་ཆེ་རུ་བཟོ་ཡ་ལ་ཨ་ནི་ཕན་ཐོགས་ཀྱི་འདུག་ཡ། Follicle stimulating hormone མིང་ཁོ་རང་ཕོ་ལི་ཀལ་ལབ་ད་ཡ། ཨ་ནི་ཁོ་རང་ཚོ་གིས་ཨ་ནི་འདི་སྒོང་ཕྲའི་གི་ཤུབས་འདི་ཚོ་ད་ཕོ་ལི་ཀལ་ཁོ་རང་ལ་ཨ་ནི་ག་ལབ་ད་མང་དུ་བཟོས་བྱས་ཆེ་རུ་བཟོས་འདི་འདྲ་བྱེད་ཀྱི་འདུག་ཨ་ནི་ང་ཚོའི་གི་ད་ཟླ་མཚན་གྱི་བྱུང་རིམ་ལ་ཨ་ནི་ཆེས་ཐོག་མ་ང་རང་ཚོའི་ད་ག་ལབ་ད་ཟླ་མཚན་མ་སླེབས་སྔོན་ལ་ཨ་ནི་དང་ཤོས་འདྲ་བོ་ཅིག་ང་རང་ཚོ་གི་ད་སྨན་རྫས་འདི་མང་པོ་ཞེ་པོ་ཅིག་འདོན་གྱི་འདུག་ཐོག་མ་ཡོད་པ་ཅིག་དེ་འདྲ་ཞིག་རེད་ཤག་ད་ང་ཚོ་གི་ད་མོ་ལ་ཆ་མཚོན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་ཁོ་རང་ཚོ་ཁམས་དཀར་པོ་རེད། འདི་ཁམས་དམར་པོ་ལ་ཕན་ཐོགས་ཡོད་པ་བྱས། ཁམས་དམར་སྐྱེ་རིམ་ལ་གྲོགས་པ་བྱས། གཉིས་པ་དེ་ཁོ་རང་ཚོ་གི་ཨ་ནི་ཕོ་ལི་ཀལ་ལབ་ནི་ར། སྒོང་ཕྲ་འཕེལ་རིམ། ཤུབས་ནང་བཞིན་དེ་གཡོགས་བཞག་ཀྱོག་ཅིག་ཡོད་ར། འདི་ཁོ་རང་མང་དུ་མང་དུ་འགྲོ་ཡ་ད་ཆེ་རུ་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད། ད་འདི་follicle stimulating hormone་གིས་ཕོ་ལ་ག་རེ་བྱེད་ཀྱི་ཡོད་པ་དང་མོ་ལ་ག་རེ་ཕན་ཐོགས་ཡོད་པ་འདི་ཡིན་པ་བྱས། ད་འདི་བྱས་ལ་ང་རང་ཚོ་གི་ཨ་ནི། ད་ང་ཚོ་གི་ད་འདི་བྱས་ལ་ང་རང་ཚོ་གི་འདི་ཕྱོགས་འདི་ར། དང་པོ་དེ་ང་རང་ཚོ་སྒོང་ཕྲ་སྐུལ་བའི་སྨན་རྫས་ཀྱི་སྐོར་ལ་མདོར་བསྡུས་ཤིག་དང་སྙིང་བསྡུས་ཤིག་བྱས། འདི་བྱས་ལ་ཨ་ནི་གསེར་ཁུ་སྐྱེ་སྨན་luteinizing hormone་གི་སྐོར་ལ་ཅིག་ལྟ་བ་ར། ང་ཚོ་གི་ད་luteinizing hormone་འདི་གི་དང་ཤོས་ཕོ་ལ་ག་རེ་བྱེད་ལྟ་བ་ར། ཕོ་ལ། ཕོ་ལ་ཆ་མཚོན་པ་ཡིན་ན་ཁོ་ཚོས་ཀྱི་ད་དང་ཤོས་ཡོད་ར། ང་ཚོ་གི་འདི་སྔོན་ལ་Leydig cells་ལབ་ནི་ཅིག་སྒྲོན་པ། Leydig cells་ལབ་པ་ཡིན་ན་seminiferous tubules་གི་ཕར་ཕྱོགས་ཕྱོགས་ལ་ཡོད་པ། interstitial་ད་ག་ལབ་ར། ནང་ལོགས་ལ་མ་ཚུད་པ་ཕྱི་ལོགས་ལ་ཡོད་གནས་སྡོད་པའི། མཐའ་ལ་གནས་སྡོད་པའི་ཨ་ནི་ཕྲ་ཕུང་འདི་ཚོ་ལ་Leydig cells་ལབ་ཡིན་ད། ཁོ་རང་ཚོ་ནི་ཨ་ནི་ག་རེ་སྟོན་གྱི་ལབ་སོང་། ང་ཚོ་གི་ད་testosterone་ལབ་ནི་ར། ཕོ་གཤིས་སྨན་གཤེར་ལབ་ནི་འདི་འདྲ་ཅིག་གློད་ཡོད་རེད་ཁོང་ཚོ་གི། འདི་གློད་པ་འདི་ཨ་ནི་ད་luteinizing hormone་གི་གཙོ་བོ་འདི་སུ་ལ་སྐུལ་མ་བཏང་གི་ལབ་ན་Leydig cells་ལ། Leydig cells་ལབ་མཁན་ཅིག་ཡོད་ལབ་ས། འདི་Leydig cells་ལ་སྐུལ་མ་བཏང་། ཨ་ནི་སྐུལ་མ་བཏང་བྱས་ཁོ་རང་ཚོ་གི་ག་རེ་བསྐྲུན་གྱི་ལབ་ན་ཨ་ནི་ཕོ་གཤིས་སྨན་གཤེར་ལབ་ནི་འདི་འདྲ་ཅིག་བསྐྲུན་གྱི་ཡོད་རེད། འདི་ཕོ་གཤིས་སྨན་གཤེར་འདི་གི་ཨ་ནི་བྱ་བ་ག་རེ་ག་རེ་ལབ་ན་ང་ཚོ་གི་ཕོ་ཡི་ཁྱད་ཆོས་འཕེལ་རིམ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཉིས་པ་དེ་ག་རེ་བྱེད་ཡོད་རེད། ཁམས་དཀར་སྐྱེ་རིམ་ལ་མཐུན་འགྱུར་བྱེད་ཡོད་རེད། གཅིག་པ་གཅིག་རྐྱང་རེད་ཤག་ཁོ་རང་ཚོ་གི་ད་ལས་ཀ་འདྲ་བོ་འདྲ་བོ་རེད་ཤག་ཚང་མ་གི། ད་ཁོ་རང་ཚོ་གི་luteinizing hormone་གིས་སུ་ལ་སྐུལ་མ་བཏང་གི་ལབ་ན། ཕོ་ལ་ཆ་མཚོན་པ་ཡིན་ན་luteinizing hormone་LH་ལབ་བྲིས་བཞག་ར། གསེར་ཁུ་སྐྱེ་སྨན་གྱིས་ཨ་ནི་ག་རེ་བྱེད་ཀྱི་རེད། སུ་ལ་སྐུལ་མ་བཏང་གི་འདུག་ང་རང་ཚོ་གི་ཨ་ནི་ག་ལབ་རེད། interstitial cells་ང་ཚོ་གི་མཐའ་ལ་གནས་པའི་ཨ་ནི་ག་རེ་ད་འདི་ག་ས་Leydig cells་ལབ་ནི་ར། Leydig cells་འདི་ལ་སྐུལ་མ་བཏང་གི་ད། Leydig་ཕྲ་ཕུང་། Leydig་ཕྲ་ཕུང་འདི་ལ་སྐུལ་མ་བཏང་། Leydig་ཕྲ་ཕུང་འདི་གིས་ག་རེ་བྱེད་ཀྱི་རེད། ང་རང་ཚོ་གི་ཕོ་གི་སྨན་གཤེར། ཕོ་གཤིས་སྨན་གཤེར་ལབ། ཕོ་གཤིས་སྨན་གཤེར་འདི་འདྲ་ཅིག་གློད་ཡོད་པ་བྱས། ཁོ་རང་གི་གསེར་ཁུ་སྐྱེ་སྨན་གྱི་ག་རེ་ཕོ་ལ་ཆ་མཚོན་པ་ཡིན་ན་གཙོ་བོ་འདི་ཁོ་རང་ཚོ་གི་Leydig cells་ལ་སྐུལ་མ་བཏང་། Leydig cells་ནི་ཨ་ནི་testosterone་ལབ་ནི་ཡང་འདི་ཡང་སྨན་གཤེར་ཅིག་རེད་བ། སྨན་གཤེར་འདི་རིགས་ག་འདྲ་འདི་རེད། ང་ཚོ་གི་ཨ་ནི་ག་ས་gonadal hormone་ཆགས་ཡོད་ར། འདི་བྱས་ལ་སླེབས་ཡ་བྱས། འོ་དེ་འདྲ་ཅིག་གློད་བཏང་རྒྱུ། ད་འདི་ཁོ་རང་གི་བྱ་བ་ལས་ཀ་དེ་འདྲ་ཅིག་བྱས། ད་མོ་ལ་ཆ་མཚོན་པ་ཡིན་ན་ར། ད་མོ་ལ་ཆ་མཚོན་པ་ཡིན་ན་ག་རེ་བྱེད་ཡོད་ལབ་ན། luteinizing་གསེར་ཁུ་སྐྱེ་སྨན་གྱིས་ག་རེ་བྱེད་ཡོད་ལབ་ན། སྒོང་ཕྲ་རྣམས་སྨིན་པའི་ཆེད་དུ་གྲོགས་ཀྱི་ཡོད། ད་འདི་ག་རེ་བྱེད་ཡོད་རེད། ང་རང་ཚོ་ཡི་ད་སྒོང་ཕྲ། ཁོ་རང་གི་luteinizing hormone་འདི་FSH་མཉམ་དུ་ལས་ཀ་བྱེད་བྱས། ག་བ་ལ་བྱེད་ཡོད་ལབ་ན། ང་རང་ཚོ་ཡི་སྒོང་ཕྲ་འདི་ཚོ་ཡོད་ར། སྒོང་ཕྲ་འདི་ཚོ་སྨིན་ཡས་ཀྱི་ཆེད་དུ་ལ་ཕན་ཐོགས་ཀྱི་ཡོད་རེད། ད་ནང་བཞིན་གྱི་གཉིས་པ་དེ་ཨ་ནི་ག་རེ་བྱེད་ཀྱི་རེད། དང་པོ་དེ་ཁོ་རང་ཚོ་གི་གང་ཁྲ་ཕོ་ལི་ཀལ་སི་དེ་ཚོ་མེ་ཅུར་ཆགས་ཡ་ཆེད་དུ། འདི་ཡང་སུ་མཉམ་དུ། along with the FSH མཉམ་དུ་མཉམ་དུ་ར། ཁོ་རང་ཚོ་མཉམ་དུ་མཉམ་དུ་ལས་ཀ་བྱེད་ཡོད། གང་ཁྲ་རྣམས་སྨིན་པའི་ཆེད་དུ། སྨིན་པའི་ཆེད། FSH མཉམ། FSH མཉམ་དུ་མཐུད་བྱས་ཨ་ནི་ག་རེ་བྱེད་ཡོད་རེད། ང་རང་ཚོ་གི་ད་ཁོ་ཚོ་མཉམ་དུ་ལས་ཀ་བྱེད་བྱས་ཨ་ནི་ག་བ་ལ་བྱེད་ཡོད་ལབ་ན། ང་རང་ཚོ་གི་གང་ཁྲ་དེ་ཚོ་ཕོ་ལི་ཀལ་སི་དེ་ཚོ་མེ་ཅུར་ཆགས་ལ་ཕན་ཐོགས་ཡོད་རེད། ད་ནང་བཞིན་གྱི་གཉིས་པ་འདི་ལ་ཨ་ནི་ག་རེ་བྱས་འདུག་ན། ང་རང་ཚོ་གི་ད་ང་ཚོ་གི་མེ་ཅུར་ཕོ་ལི་ཀལ་སི་འདི་ཚོ་ལ་ར། འདི་ཚོ་ལ་ག་རེ་ལབ་ཡོད་ན། གྷ་རེ་ཕི་ཡན་ཕོ་ལི་ཀལ་སི་ལབ་ཀྱི་འདུག་ར། འདི་ག་རེ་བྱེད་རེད། ང་རང་ཚོ་གི་གས་བཅུག་འདུག་ཁོ་རང་གས་ཐོར་འགྲོ་བྱས་ཨ་ནི་ག་རེ་བྱེད་རེད། ཁོ་རང་གས་ཐོར་འགྲོ་བས་ན་ནང་ལོགས་ཀྱི་ད་ཁམས་དམར་བརྗོད་ར། འདི་མར་ཐོན་དུས་ར། འདི་རི་མོ་འདི་ནང་གཟིགས་དང་ར། འདི་རི་མོ་འདི་ནང་ལོགས་ལ་དང་ཤོས་འདི་ཌེ་ཝེ་ལོ་པིང་ཕོ་ལི་ཀལ་བྱས། འདི་བྱས་མེ་ཅུར་ཕོ་ལི་ཀལ་ཝིད་སེ་ཀེན་ཌ་རི་ཨོ་སའིཊ་བྱས། འདི་བྱས་རབ་ཅར་ཆགས་ད། རབ་ཅར་ཆགས་པའི་སྐབས་སུ་ཨ་ནི་དེ་ག་ལ་ང་ཚོ་གི་ད་མོ་ཡི་གི་ཁམས་དམར་བརྗོད་ར། འོ་འདི་གློད་ཐུབ་ཡོད་ར། གློད་བྱས་ཨ་ནི་ག་རེ་བྱེད་རེད། ང་རང་ཚོ་གི་ཨ་ནི་གལ་སྲིད་ད་ཁམས་དཀར་པོ་ཞིག་མཉམ་དུ་མཐུད་པ་ཡིན་ན་ཨ་ནི་ག་ལ་བར་ད། ག་ལ་བར་ད། ཛའི་གོཊ་ཕོམ་ཆགས་བྱེད་ར། ང་རང་ཚོ་གི་ཨ་ནི་དེ་འདྲ་བྱེད་བྱས་ཨ་ནི་སྤུ་གུ་ཆགས་འགྲོ་ཡོད་ར། བྱས་ཙང་ཨ་ནི་གྷ་རེ་ཕི་ཡན་ཕོ་ལི་ཀལ། ང་ཚོ་གི་ད་དེ་གང་ཁྲ་དེ་སྨིན་པ་དེ་ཚོ་ལ་གྷ་རེ་ཕི་ཡན་ཕོ་ལི་ཀལ་ལབ་འདུག་ར། ངེད་ཀྱི་མིང་རྙེད་མ་སོང་། གྷ་རེ་ཕི་ཡན་ཕོ་ལི་ཀལ་དེ་ཚོ་ཨ་ནི་ག་རེ་བྱེད་འདུག་རབ་ཅར་བྱེད་བཅུག་འདུག་ང་ཚོ་གི་གས་ཐོར་བྱེད་བཅུག་བྱས་ཨ་ག་རེ་བྱེད་འདུག་ང་རང་ཚོ་གི་ད་འདི་ལ་ག་རེ་ལབ་རེད། ང་རང་ཚོ་གི་ཨོ་ཝུ་ལེ་ཤན་ལབ་ར། ང་རང་ཚོ་གི་འདི་འདྲ་ཅིག་བྱེད་བཅུག་འདུག་འོ་ཡ། ད་འདི་ལེ་ཌིག་སེལ་ཁ་ས་དེ་ལུ་ཊི་ནའི་ཛིང་ཧོར་མོན་སེར་ཁུ་སྐྱེ་དམན་གྱི་ཨ་ནི་ཕོ་ལ་ཆ་མཚོན་པ་ཡིན་ན་ག་རེ་བྱེད་འདུག་ཕོ་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་གི་སེར་ཁུ་སྐྱེ་དམན་འདི་གི་ལེ་ཌིག་སེལ་ལ་སྐུལ་མ་བཏང་། ལེ་ཌིག་སེལ་འདི་གི་ཨ་ནི་ག་རེ་བྱེད་འདུག་ང་རང་ཚོ་གི་ཊེ་སི་ཊོ་སི་ཊེ་རོན་ལབ་ནི་དེ་འདྲའི་སྨན་ཤེད་ཅིག་སྨན་རྫས་ཅིག་གློད་བཏང་གི་ཡོད་པ་བྱས། འདི་ཕོ་ལ་ཆ་མཚོན་པ་བྱས། མོ་ལ་ཆ་མཚོན་པ་ཡིན་ན་ག་རེ་བྱེད་འདུག་ན། ཁོ་རང་ཚོ་གི་ཨ་ནི་FSH དང་མཉམ་དུ་ར། FSH དང་མཉམ་དུ་ག་རེ་བྱེད་འདུག་ལབ་ན། ང་རང་ཚོ་གི་གང་ཁྲ་རྣམས་སྨིན་བཅུག་གི་འདུག་ཨ་ནི་ཡང་གང་ཁྲ་སྨིན་པ་དེ་ཚོ་ལ་ག་རེ་ལབ་འདུག་ན། གྷ་རེ་ཕི་ཡན་ཕོ་ལི་ཀལ་ལ་སྨིན་པ་དེ་ཚོ་ལ་གས་ཐོར་བྱེད་བྱས་ཨ་ནི་ཨོ་ཝུ་ལེ་ཤན་ལ་འགྲོ་གི་འདུག་ཨ་ནི་སྨིན་ཚར་བའི་རྗེས་ལ་ཡོད་ར། གྷ་རེ་ཕི་ཡན་ཕོ་ལི་ཀལ་འདི་ཨ་ནི་ད་ག་ལ་བར་ད་ཁམས་དམར་པོ་འདི་ཐོན་ཚར་ཡོད་ར། ཐོན་ཚར་བ་འདི་ག་རེ་ཆགས་ཡོད་ལབ་ན། ཀོར་པས་ལུ་ཊི་ཡམ་ལབ་ཅིག་ཆགས་ཡོད་འདུག་འདི་ཀོར་པས་ལུ་ཊི་ཡམ་ཁོ་རང་འདི་ག་རེ་ཆགས་འདུག་ལབ་ན། ཡང་ཁོ་རང་རྨེན་བུ་ཞིག་ཆགས་བསྡད་ཀྱི་འདུག་ར། ཁོ་རང་གིས་ཨ་ནི་ག་རེ་གློད་བཏང་གི་འདུག་ལབ་ན། ཨེ་སི་ཊྲོ་ཇེན་དང་པྲོ་ཇེ་སི་ཊེ་རོན་ལབ་ནི་འདི་ནི་མར་གློད་བཏང་གི་འདུག་ཀོར་པས་ལུ་ཊི་ཡམ་གྱིས། འོ་དེ་འདྲ་ཅིག་ཆགས་བསྡད་འདུག་ད་ང་ཚོ་གི་གསོད་རྨས་ཀྱི་སྐུལ་རྫས་གཉིས་ཆ་འགྲོ་ཚར་བ་རེད། གསོད་རྨས་ཀྱི་སྐུལ་རྫས་འདི་ལ་ང་རང་ཚོ་གི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ར། གང་ཁྲ་སྨིན་པའི་སྨན་རྫས་དང་ཨ་ནི་སེར་ཁུ་སྐྱེ་དམན་ལབ་ནི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་དང་ཨ་ནི་ལུ་ཊི་ནའི་ཛིང་ཧོར་མོན་གཉིས་ཀྱི་སྐོར་ལ་མདོར་བསྡུས་རོ་ཞིག་འགྲོ་ཚར་བ་བྱས། ཨ་ནི་ང་ཚོ་གི་ད་འདི་རྗེས་ལ་ང་ཚོའི་ག་རེ་འགྲོ་ཡ་ལབ་ན། ཨ་ནི་ང་ཚོ་གི་དམིགས་བསལ་གྱི་ད་ལྟ་འདི་གོ་ན་ཌོ་ཊྲོ་ཕིན་གྱི་ཆགས་བསྡད་ཡོད་ར། ད་གོ་ན་ཌོ་ཊྲོ་ཕིན་གྱི་རྐྱེན་པས་ང་རང་ཚོ་གི་གོ་ནཌ་སི་ནི་ར་མཚན་མ་འདི་ནས་མར་ད་མཚན་མའི་གི་རྨེན་བུ་ལབ་ར། ད་སམ་སིའུ་དེ་ཚོ་ནས་ཨ་ནི་སྨན་རྫས་ག་རེ་གློད་ཡོད་པ་ཅིག་ལྟ་ཡ་བྱས། ང་ཚོ་གི་ད་འདི་ལ་ཤར་རྒྱག་འོ་ར། ད་ཕོ་དང་མོ་ལ་འགྲོ་ཤག་འོ་ར། ད་ང་ཚོ་གི་ཕོ་ལ་ཆ་མཚོན་པ་ན་ང་རང་ཚོ་གི་ཕོའི་གི་སམ་སིའུ་ཡོད་ར། གོ་ནཌ་སི་ལ་གོ་ལ་འོ་ར། ད་ཊེ་སི་ཊི་སི་ལ་ཡོད་ར། ཕོའི་གི་འདི་ཡོད་པ་བྱས། ཨ་ནི་འདི་ནི་མར་ག་རེ་གློད་བཏང་གི་ཡོད་ལབ་ན། ང་རང་ཚོ་གི་ཨ་ནི་ཨེན་ཌྲོ་ཇེན་སི་ཕོ་སྐྱེས་ཀྱི་རྫས་ངེས་ཅན་དེ་གི་མིང་ལ་ག་རེ་རེད། ཊེ་སི་ཊོ་སི་ཊེ་རོན་ར། ཁོ་རང་གློད་བཏང་གི་ཡོད་རེད། ཊེ་སི་ཊོ་སི་ཊེ་རོན་གྱིས་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོ་གི་ད་ང་ཚོ་གི་དང་ཤོས་ཕོ་ལ་ཆ་མཚོན་པ་ཡིན་ན། ཕོ་ལ་ང་ཚོ་གི་ཨ་ནི་ག་ལབ་དགོས་རེད་ད། ས་བོན་སྨན་རྫས་འདི་ཨ་ནི་གཙོ་ཆེ་ཤོས་འདི་ག་རེ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་ཨ་ནི་ག་རེ་ཊེ་སི་ཊོ་སི་ཊེ་རོན་ཆགས་བསྡད་ཡོད་ར། ང་ཚོ་གི་ཨ་ནི་དང་ཤོས་འདི་ད་ཕོའི་གི་སམ་སིའུ། ཕོའི་གི་སམ་སིའུའམ། དེ་ནི་མར་ ཨ་ནི་ག་རེ་ལབ་ཡོད་ལབ་ན་ང་རང་ཚོ་གི་ཕོ་གི་ད་ཨེན་ཌྲོ་ཇེན་སི་རེད། ཨེན་ཌྲོ་ཇེན་སི་དེ་གཙོ་ཆེ་བ་དེ་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་ཕོ་གཤིས་སྨན་ཤེལ་ཆགས་བསྡད་ཡོད་རེད། ད་འདི་སྨན་རྫས་དེ་ཡོད་ར། འདི་སྨན་རྫས་དེ་དང་པོ་ཉིད་ལ་ང་ཚོ་གི་ད་གོ་ནེ་ཌལ་ཧོར་མོན་ཟེར་ཚོ་ག་རེ་ཆགས་བསྡད་ཡོད་རེད། སི་ཊེ་རོའིཌ་ཧོར་མོན་ཆགས་བསྡད་ཡོད་ར། ང་རང་ཚོ་འདི་སྔོན་ལ་ད་ག་ལབ་དགོས་རེད། འདི་ལ་འགྲོ་ཚར་རེད། ང་རང་ཚོ་གི་འདི་ལ་སྨན་རྫས་ཀྱི་དབྱེ་བ་ལ་ང་རང་ཚོའི་སི་ཊེ་རོའིཌ་ཧོར་མོན། སི་ཊེ་རོའིཌ་གི་རིགས་ཡིན། ཞག་ལྡན་སྨན་རྫས་རིགས་ཨ་ནི་གཙོ་ཆེ་བ་འདི་གཉིས་ལབ་མཁན་གཉིས་ཡོད་རེད། གཅིག་འདི་ང་ཚོའི་གི་མཁལ་མའི་གི་ར་ཨེ་ཌྲི་ནོ་ཀོར་ཊེག་སི་ལབ་ར། འདི་ནི་མར་སླེབས་ཡོད་པ་བྱས། གཅིག་འདི་ང་རང་ཚོའི་གི་ཨ་ནི་ཕོ་མཚན་དང་མོ་མཚན་ནས་སླེབས་ཡོད་པ་ཅིག་ར། ང་ཚོའི་ད་ཕོ་མཚན་ཟེར་ན་རེད། ད་འདི་སྲམ་སེའུ་ནས་སླེབས་ཡོད་པ། འདི་ཚོ་འདི་ཨ་ནི་ཚང་མ་ག་རེ་རེད། སི་ཊེ་རོའིཌ་ཧོར་མོན་ཅིག་ཆགས་བསྡད་ཡོད་ར། ད་ང་ཚོ་གི་ཊེ་སི་ཊོ་སི་ཊེ་རོན་ལབ་མཁན་འདི་གི་ད་བྱ་བ་གཙོ་བོ་ག་རེ་བྱེད་ཡོད་ལབ་ཡོད་ར། བྱ་བ་གཙོ་བོ་འདི་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་ཁོ་རང་ཚོ་གི་བྱ་བ་གཙོ་བོ་གཉིས་བྱེད་འདུག་དང་པོ་འདི་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་ཨ་ནི་ཕོ་གི་ཁྱད་ཆོས། ཕོ་གི་ཁྱད་ཆོས་ཨ་ནི་འཕེལ་རིམ་བྱེད་འདུག་ང་ཚོ་གི་ཨ་ནི་འདི་ལ་ག་རེ་ལབ་ན་development of ཨ་ནི་secondary male sex character ལབ་རེད། Characters. ད་དང་པོ་འདི་ལ་ང་ཚོ་གི་ད་ཊེ་སི་ཊོ་སི་ཊེ་རོན་ཡོད་པ་ཡིན་ན་ར། ང་རང་ཚོ་གི་ད་གཟུགས་པོའི་ནང་ལོགས་ལ་ག་རེ་བྱས་ཡོད་ན་ཕོ་གི་ཁྱད་ཆོས་འཕེལ་རིམ་འགྲོ་ཡི་འདུག་ཕོ་གི་ཁྱད་ཆོས་ལབ་ན་ང་རང་ཚོ་གི་ད་ང་ཚོ་སྐྱེས་པ་ཕོ་ཅིག་ཡིན་པ་བྱས་ལ་མཚན་མ་མིན་པའི་གཞན་པ་ཐོག་ནས་ཡང་ཕོ་ཡིན་པ་ཧ་གོ་ཡི་འདུག་ང་རང་ཚོ་དཔེ་ཆ་བཞག་ན་ཤ་གནད་ཀྱི་ཚ་བའི་ག་ལབ་ད་ཏིས་གཟུགས་པོ་སྟོབས་ཆེ་ཡོད་པ་འདྲ་བོ་དང་ཡང་ག་ལབ་རེད། སྐད་འདི་ཏིས་སྦོམ་པ་ཡོད་པ་དང་འདི་འདྲ་ཅིག་ད་ཕོ་གི་ཁྱད་ཆོས་འདྲ་ཞིག་ར། འདི་ཚོ་འདི་ཨ་ནི་ག་ལབ་རེད། ཁོ་རང་ཚོ་གིས་ད་ཡར་རྒྱས་བཏང་གི་འདུག་ད། འདི་ལ་ད་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན། ཨ་ནི་ང་ཚོ་གི་གཟུགས་པོའི་གི་ཤ་གནད་རྒྱས་པ། ཤ་གནད་རྒྱས་པ་ཡང་མིན་ན་ཤ་གནད་འདི་ཚ་བའི་བྱས་དང་། རྒྱས་པ། ད་ནང་བཞིན་གྱི་ཁ་སྤུ། ད་ནང་བཞིན་གྱི་སྐད་འདི་ཏིས་ག་ལབ་རེད། ཏིས་སྦོམ་པ་དང་དེ་ཡོད་པ་བྱས། ད་ནང་བཞིན་གྱི་གཟུགས་པོ་རིང་དུ་འགྲོ་བ། གཟུགས་པོ་རིང་བ། ཨ་ནི་ང་ཚོའི་གི་ད་ང་ཚོའི་གི་ཕྲག་པ་འདི་ཏིས་ཅིག་རྒྱས་པ་ཡོད་ར། བུ་མོ་དང་བསྡུར་བ་ཡིན་ན་ཏིས་ཅིག་རྒྱས་པ་ཡོད་པ་དེ་འདྲ་ཅིག་འདི་ཕོ་གི་ད་ཁྱད་ཆོས་འདི་ཁོ་རང་ཚོ་ཡོད་པ་ཡིན་ན་འདི་ཡར་རྒྱས་འགྲོ་ཡས་བྱས། གཉིས་པ་འདི་ཁོ་རང་ཚོ་གི་ད་བྱ་བ་འདི་ག་རེ་ད་ལས་ཀ་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་འདི་ཧ་གོ་དགོས་པ་རེད། ང་རང་ཚོ་གི་ཁམས་དཀར་སྐྱེ་རིམ་ལ་མཐུན་འགྱུར་བྱེད་པ། ང་ཚོས་ཀྱི་ཨ་ནི་སི་པར་མེ་ཊོ་ཇེ་ནེ་སིས་ལབ་ར། སི་པར་མེ་ཊོ་ཇེ་ནེ་སིས། འདི་ལ་ཨ་ནི་གྲོགས་རྒྱུ་ཡོད་རེད། ཁོ་རང་ཚོ་གིས་རོགས་པ་བྱེད་ཡོད་རེད། དམིགས་བསལ་གྱི་ང་ཚོས་ཀྱི་ད་སི་པར་མེ་ཊིཌ་ཟེར་ཚོ་ཡོད་ར། རྔ་མ་མེད་པ་ཅིག་འདུག་ཨ། འདི་ལ་ཨ་ནི་ཁོ་རང་ཚོ་མཐུད་བྱེད་པ་ཡིན་ན་ཁོ་རང་ཚོ་རྔ་མ་ཡོད་པ་དང་ད་ནང་བཞིན་གྱི་འདི་འདྲ་བྱེད་བྱས་ཨ་ནི་ག་ལབ་རེད་ད། མོས་ཀྱི་མངལ་ནས་བྱེད་བྱས་ཨ་ནི་སྲམ་སེའུ་བར་དུ་འགྲོ་ཐུབ་ཡས་ཀྱི་འདི་འདྲ་ཅིག་ད་ག་ས་འདི་འདྲ་བཟོ་ཡས་ལ་ཁོང་ཚོ་གིས་རོགས་པ་བྱེད་ཀྱི་འདུག་ད། ཡར་རྒྱས་འགྲོ་ཡས་ལ་ཁོ་རང་ཚོ་གི་ཁམས་དཀར་གྱི་སྐྱེ་རིམ་ལ་ཕན་ཐོགས་ཀྱི་འདུག་ད་དེ་ག་རེ་ཊེ་སི་ཊོ་སི་ཊེ་རོན་ལབ་པ་ཡིན་ན་ཁོ་རང་ཚོ་ཨ་ནི་གོ་ནེ་ཌལ་ཧོར་མོན་ར་ས་བོན་གྱི་སྨན་རྫས་ཆགས་བསྡད་ཡོད་རེད། ས་བོན་གྱི་སྨན་རྫས་འདི་ཨ་ནི་ང་རང་ཚོ་ཕོ་ལ་ཆ་མཚོན་པ་ཡིན་ན་ཨ་ནི་བྱ་བ་ག་རེ་ག་རེ་བྱེད་འདུག་ཕོ་གི་ཁྱད་ཆོས་ར་ང་རང་ཚོ་ཤ་གནད་རྒྱས་པ་དང་ཁ་སྤུ་ལ་སོགས་པ་དང་འདི་འདྲ་དང་སྐད་སྦོམ་པ་ཡོད་པ་དང་ད་ནང་བཞིན་གྱི་ཨ་ནི་སྐད་པིཆ་ཆུང་བ་ཡོད་པ་འདི་འདྲ་ལབ་ཡོད་པ། ང་ཚོ་བུ་མོ་ཡིན་ན་སྐད་པིཆ་མཐོ་བ་ཡོད་དང་བུ་ཡིན་ན་དམའ་བ་ལབ་ཡོད་པ། ང་རང་ཚོ་འདི་ག་ནང་བཞིན་གྱི་གཟུགས་པོ་རིང་དུ་འགྲོ་བ་དང་ཨ་ནི་ཡང་ཤོལ་ཌར་འདི་ཚོ་ཕར་གས་འགྲོ་བ་ང་རང་ཚོ་ཡོད་ད། འོ་དེ་འདྲ་ཆགས་དུས་ཨ་ནི་ད་ནང་བཞིན་གྱི་ད་གཉིས་པ་དེ་ཆ་མཚོན་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ཁམས་དཀར་པོ་འདི་སྐྱེ་སྐྲུན་བྱས་ལ་རོགས་པ་བྱེད་ཡོད་རེད། ད་འདི་ང་ཚོའི་གི་གསོད་མའི་གི་ས་བོན་གྱི་སྨན་རྫས་འདི་ཆགས་བསྡད་ཡོད། ཨ་ནི་ད་འདི་རྗེས་ལ་ང་རང་ཚོ་གི་ས་བོན་སྨན་རྫས་བུ་མོ་ཡི་ཞིག་འདི་ལྟ་བ་ར། ད་ང་ཚོ་མོ་ལ་ཆ་མཚོན་པ་ཡིན་ན། མོ་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་ཕོ་ལ་ཆ་མཚོན་པ་ཡིན་ན་ཕོ་གི་སྲམ་སེའུའམ་རླིག་འབྲས་ནི་རེད་བ། མོ་ལ་ཆ་མཚོན་པ་ཡིན་ན་ཨ་ནི་མོ་གི་སྲམ་སེའུ་གཉིས་ཡོད་རེད་བ། ང་རང་ཚོ་དེ་འདྲའི་འདྲ་བོ་ཅིག་ཡོད་བཟོ་ལྟ་ནང་ལོགས་ལ། ཨ་ནི་འདི་ནི་མར་སླེབས་པ་བྱས། ཨ་ནི་མོ་གི་སྲམ་སེའུ་ཨོ་ཝ་རི་ལབ་ར། ང་རང་ཚོ་གི་ ཨོ་ཝ་རི་འདི་ནི་མ་ཨ་ནི་ག་ལ་བ་ད། གཙོ་ཆེ་བ་རོ་ཅིག་གཉིས་ལུས་ཡོད་རེད། དང་ཤོས་འདི་ང་རང་ཚོ་གི་ག་རེ་ཆགས་འདུག་ལབ་ན། ཨེ་སི་ཊོ་ཇེན་ལབ་རེད། ཨེ་སི་ཊོ་ཇེན་ལ་ག་རེ་ལབ་ན། མོའི་གི་སྨན་ཤེད་ལབ་ནས། འདི་དང་པོ་དེ་ཆགས་བསྡད་རེད། འདི་ལ་ག་རེ་ལབ་རེད་ན་ཨིན་ཇི་ཐོག་ནས་ཨེ་སི་ཊོ་ཇེན་ལབ་རེད། གཉིས་པ་དེ་ག་རེ་ཆགས་བསྡད་ལབ་ན་ང་རང་ཚོ་གི་སྐྱེ་གྲོགས་སྨན་ཤེད་ཟེར། སྐྱེ་གྲོགས་སྨན་ཤེད་ལབ་པ་ཡིན་ན་ཨ་ནི་ང་ཚོ་གི་པྲོ་ཇེ་སི་ཊེ་རོན་ལབ་ནས། འདི་ང་ཚོ་གི་ད་བུད་མེད་ཀྱི་ཨ་ནི་ད་ས་བོན་སྨན་རྫས་གཙོ་ཆེ་བ་འདྲ་བོ་ཅིག་བུད་མེད་ཀྱི་ཅིག་འདི་ཆགས་བསྡད་ར། Gonadal hormones of the females འདི་སུ་ག་རེ་ག་རེ་ཆགས་བསྡད་ལབ་ན་ཨེ་སི་ཊོ་ཇེན་དང་པྲོ་ཇེ་སི་ཊེ་རོན་ལབ་ནས་འདི་འདྲ་གཉིས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཡི་ད་དང་ཤོས་ཨེ་སི་ཊོ་ཇེན་གྱི་ག་རེ་ག་རེ་བྱེད་ལབ་ན་བྱ་བ་ག་རེ་ག་རེ་བྱེད་ཡོད་པ་ཅིག་བལྟ་བ་ཡིན་ན་ར། ཨེ་སི་ཊོ་ཇེན་གྱིས་ཨ་ནི་ག་རེ་བྱེད་ལབ་ན་ང་ཚོའི་གི་ཨེ་སི་ཊོ་ཇེན་འདི་སུ་མཉམ་དུ་ལ་མཉམ་དུ་ལས་ཀ་བྱེད་ལབ་ན་ང་རང་ཚོའི་གི་གྷོ་རོཐ་ཧོར་མོན་ཡོད་པ། ང་རང་ཚོའི་གི་གྷོ་རོཐ་ཧོར་མོན། ང་ཚོའི་གི་འཚར་འཕེལ་གྱི་སྐྱེ་སྨན་ལ་ས་འཚར་འཕེལ་གྱི་སྨན་རྫས་ཡོད་ར། འཚར་འཕེལ་གྱི་སྨན་རྫས་གྷོ་རོཐ་ཧོར་མོན་མཉམ་དུ་གྷོ་རོཐ་ཧོར་མོན་གྱི་རྐྱེན་པས་ཨ་ནི་ཡང་ insulin like growth factors ལབ་ནས་ང་ཚོ་ཡི་ཅིག་ཡོད་པ། འདི་གི་ཨ་ནི་ང་ཚོའི་འདི་ངོས་ལ་འགྲོ་ཚར་ས་ཡ། ང་ཚོའི་གི་ད་ཤ་ཕུང་རྒྱས་པ་དང་། ད་འདི་གི་ག་རེ་ག་རེ་འགྲོ་རེད། ང་ཚོའི་རུས་པ་དང་ཨ་ནི་ང་ཚོ་གི་ཤ་ཕུང་ལ་འགྲོ་ད། འདི་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་རེད། གྷོ་རོཐ་ཧོར་མོན་གྱི་རྐྱེན་པས་ང་རང་ཚོ་གི་ད་བུད་མེད་ཆ་མཚོན་པ་ཡིན་ན་བུད་མེད་ཀྱི་གཟུགས་པོ་ཨ་ནི་ག་ལ་བཟོ་དབྱིབས་ཅིག་ཡོད་ར། ང་ཚོ་གི་ད་དམིགས་བསལ་གྱི་ཨ་ནི་ང་ཚོ་གི་ད་ནུ་མ་ལ་བུ་གུ་ར། འོ་མ་ཐོན་སའི་གི་བུ་གུ་དེ་འདྲ་ཅིག་བསྐྲུན་རྒྱུ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དང་ཤོས་དེ་ག་རེ་བྱེད་ཡོད་འདུག་ལབ་ན་ཨ་ནི་འོ་སྐྲན་གྱི་བུ་གུ་དེ་ཚོ་བཟོ་ཡོད་འདུག་འོ་སྐྲན་གྱི་བུ་གུ་དེ་ཚོ་བསྐྲུན་གྱི་འདུག་ར། བུ་མོ་ལ་ཆ་མཚོན་པ་ཡིན་ན། འདི་ཡང་སུ་མཉམ་དུ་མཐུད་ནས་དེ་ཚོ་གྷོ་རོཐ་ཧོར་མོན་དང་IGF-1་དེ་ཚོ་མཉམ་དུ་ལ་ལས་ཀ་བྱེད་བྱས་ཨ་ནི་ང་རང་ཚོ་གི་འོ་སྐྲན་གྱི་བུ་གུ་དེ་ཚོ་ང་རང་ཚོ་གི་བུ་མོའི་ནང་ལོགས་ལ་བཟོས་ཡོད་འདུག་ར། གཉིས་པ་དེ་ང་ཚོའི་གི་ཁ་དམར་སྐྱེ་རིམ་ལ་གྲོགས་ཀྱི་འདུག་ཁ་དམར་གློད་འདོན་སྐབས་སུ་རེད། ཁོ་རང་ཚོ་གི་གཉིས་པ་དེ་ཁ་དམར་གློད་པའི་སྐབས་སུ་ར། ང་རང་ཚོ་ཨོ་ཝུ་ལེ་ཤན་ལབ་ར། ང་རང་ཚོ་གི་ད་ཕོ་ལི་ཀལ་དེ་རྦད་ཁོ་རང་ག་ལ་བར་གང་ཁྲ་དེ་རྦད་ཁོ་རང་སྨིན་བྱས་ཨ་ནི་ཁོ་གས་འགྲོ་གས་བྱས་ཨ་ནི་ག་རེ་ཐོན་གྱི་རེད། ཁ་དམར་དེ་ཐོན་གྱི་ཡོད་ར། དེའི་བྱས་ལ་ཡང་ཁོ་རང་ཚོ་གི་ད་བྱ་བ་འདྲ་བོ་ཆེན་པོ་ཞིག་བྱེད་ཀྱི་འདུག་འདི་བྱས་ལ་ག་རེ་བྱེད་ལབ་ན་སྐྱེ་གྲོགས་སྨན་ཤེད་ཁོ་རང་མཉམ་དུ་ཡང་མཉམ་དུ་ར་ལས་ཀ་བྱེད་ཀྱི་འདུག་ར། སྐྱེ་གྲོགས་སྨན་ཤེད། ད་གསུམ་པ་དེ་ལ་ག་རེ་བྱེད་ལབ་ན་སྐྱེ་གྲོགས་སྨན་ཤེད་དང་ཁོ་རང་དང་མཉམ་དུ་མཐུད་བྱས་མཉམ་དུ་ལ་ལས་ཀ་ག་རེ་གཅིག་བྱེད་འདུག་ལབ་ན་ང་རང་ཚོ་གི་ད་བུ་སྣོད་ཀྱི་ད་ཡུ་ཊེ་རའིན་ཝོལ་ལབ་ར། ཝོལ་ཐིག་ནིང་ལབ་ཡོད། ང་ཚོ་གི་ད་སྤུ་གུ་ཅིག་སྐྱེ་ད་སླེབས་འོང་བསམ་ནས་ར། ང་རང་ཚོ་གི་ད་ཟླ་མཚན་འཁོར་ལོ་འདི་ལ་ཨ་ནི་ག་རེ་བྱེད་རེད། ང་རང་ཚོ་ཟླ་མཚན་ལབ་དེ་གཙོ་བོ་དེ་ད་བུ་སྣོད་སྐབས་ལ་ད་སྤུ་གུ་ཅིག་ཆགས་འོང་བསམ་ནས་ང་རང་ཚོ་གི་ད་ནིའུ་ཊི་རི་ཡན་དང་ཁྲག་དང་ག་རེ་ཡིན་ནའི་ད་བསགས་ཉར་བྱེད་ཡོད་ར། ང་རང་ཚོ་གི་འདི་ལ་ཡང་རོགས་པ་བྱེད་འདུག་ད་གལ་སྲིད་ད་སྤུ་གུ་ཆགས་ཡ་ཡིན་ན་ར། སྤུ་གུ་གི་ས་བོན་ཅིག་ད་ང་རང་ཚོ་གི་ཨིམ་པི་ལན་ཊི་ལབ་ར། འདི་ནང་ལོགས་ལ་ཆགས་པའི་སྐབས་སུ་ཨ་ནི་ཁོ་རང་ལ་མཁོ་སྤྲོད་བྱེད་ཆེད་དུ་ལ་ཨ་ནི་འདི་རེད། ཁ་ས་འདི་ཨེ་སི་ཊོ་ཇེན་གྱིས་སུ་དང་མཉམ་དུ་པྲོ་ཇེ་སི་ཊེ་རོན་དང་མཉམ་དུ་ཨ་ནི་ང་ཚོ་གི་བུ་སྣོད་ཀྱི་ཨ་ནི་ག་ལབ་ད་ཝོལ་ལབ་ར། ད་བུ་སྣོད་འདི་མཐུག་ཏུ་བཏང་ཡ་ཅིག་འདི་ཅིག་བཟོས་འདུག་ར། ད་བཞི་པ་འདི་ག་རེ་བྱས་འདུག་ན་ང་རང་ཚོའི་ད་བཟོ་དབྱིབས། གཟུགས་པོའི་གི་དབྱིབས། གཟུགས་པོའི་དབྱིབས་ངེས་ཅན་ཅིག་ད་བུ་མོ་ཡིན་པ་ཆ་ལ་དེ་གཟུགས་པོ་བཟོ་དབྱིབས་ལོགས་ཀ་ཞིག་འདུག་ཡ། བུ་དང་མ་འདྲ་བ། བུ་ཡིན་ན་སྟོད་དེ་འདྲ་ཆེན་པོ་ཡོད་པ་དང་དེ་འདྲ་བྱས། བུ་མོ་ཡིན་ན་དེ་སྐེད་པ་དང་དེ་ཁ་ཐུག་དེ་དེ་ཆེ་ཡོད་པ་དང་། ད་ནང་བཞིན་གྱི་ད་འདི་ངོས་ལ་འདི་འགྲོ་ས་ཡ་གྷོ་རོཐ་ཧོར་མོན་དང་IGF་གི་མཉམ་དུ་ཨ་ནི་ཤ་དང་རུས་པ་འདི་ཨ་ནི་འདི་གི་ཕུང་གྲུབ་འདི་ཚོ་རྒྱས་འགྲོ་ལ་ས་འདི་ལ་འདི་དུས་སྐབས་སུ་ད་ང་ཚོ་གི་ཚང་རུས་ག་ལབ་ད་ཧིབ་བོན་དང་འདི་ཚོ་ཆེ་རུ་ཡོང་ཡ་ཆེད་དུ་ག་རེ་བྱེད་འདུག་ག་རེ་བྱས་ནས་ང་ཚོ་གི་ད་བུ་མོ་ཡིན་པའི་ཆ་ནས་ཨ་ནི་ང་ཚོ་གི་ད་མངལ་ལ་སྤུ་གུ་བཞག་དགོས་དུས་ཙམ་པ་ལ་ཨ་ནི་འདི་བྱས་ནས་ང་ཚོ་གི་རུས་ཁོག་དེ་ཏིས་ཆེ་ཡོད་པ་དང་དེ་འདྲ་ཅིག་ད་གང་ལྟར་ཡང་གཟུགས་པོའི་གི་ད་བཟོ་དབྱིབས་དེ་ཏིས་མ་འདྲ་བ་ཅིག་མ་འདྲ་ཟེར་ན་ད་ཕོ་དང་མ་འདྲ་ཅིག་ངེས་ཅན་ཅིག་བཟོ་ཡ་ཅིག་ལ་ཡང་ཁོ་རང་ཚོ་གི་ལས་ཀ་འདུག་ཡོད། ཨ་ནི་ཡང་གཅིག་ག་རེ་འདུག་ལབ་ན་ང་རང་ཚོ་གི་ཨེ་སི་ཊོ་ཇེན་གྱི་ཡང་གཅིག་ ཡ་མཚན་འདྲ་བོ་ཅིག་ག་རེ་འདུག་ལབ་ན་ང་རང་ཚོ་གི་སྙིང་ནད་པ་ཅིག་འདུག་ར། སྙིང་ནད། སྙིང་ནད་འདི་ཡང་ག་རེ་ལབ་ན་ཨེ་ཐེ་རོ་སི་ཀི་ལེ་རོ་སིས་ལབ་ཅིག་འདུག་ར། འདི་ཁྲག་རྩ་ལ་ད་ཧ་ལོ་ཞག་རྩི་དང་འདི་འདྲས་ད་ཞག་དེ་ཚོ་བརྩིགས་བྱས་ཨ་ནི་ང་ཚོ་གི་ཁྲག་ཏག་ཏག་རྒྱུག་མ་ཐུབ་པ་དེ་འདྲས་ཅིག་ཆགས་ཀྱི་འདུག་འོ་དེ་འདྲས་ཀྱི་ན་ཚ་རེད་ཤག་ད་ང་ཚོ་གི་གཟུགས་པོའི་ནང་ལོགས་ད་བུད་མེད་ཆ་མཚོན་པ་ཡིན་ན་ཨེ་སི་ཊོ་ཇེན་འདི་ཚོ་གི་ད་ཚད་གཞི་འདི་ཆེ་ཡོད་དུས་ཙམ་པ་ལ་ང་ཚོ་ལ་ཆ་མཚོན་པ་ཡིན་ན་བུ་མོ་ལ་ཆ་མཚོན་པ་ཡིན་ན་འདི་ན་ཚ་འདི་ན་ཡ་ཉུང་བ་འདུག་འདི་སྙིང་ནད། སྙིང་གི་ན་ཚ་རེད་ཤག་ཏིས་དཀོན་པ་འདྲ་བོ་ཞིག་རེད་ཤག་འདི་ཏིས་ཅིག་ད་ཁོའི་གི་བཀའ་དྲིན་འོག་ལ་ད་འདི་ན་ཡ་དེ་ཏིས་ཉུང་བ་ཅིག་ཡོད་པ་དེ་འདྲ་རེད་ཤག་ད་ང་ཚོ་གི་ད་མོས་གི་བསམ་སེའུ་ནི་ཨ་ནི་སྨན་རྫས་གཉིས་བླུགས་རེད། སྨན་རྫས་དང་པོ་འདི་ང་ཚོ་སྐོར་ལ་འདིའི་སྐོར་ལ་མདོར་བསྡུས་ཤིག་ལབ་ཡིན་ན་ཨེ་སི་ཊོ་ཇེན་འདི་ཨ་ནི་གཙོ་བོ་དེ་སུ་མཉམ་དུ་ལས་ཀ་བྱེད་ཡོད་ལབ་ན་ང་རང་ཚོ་གི་ད་གྲོ་ཐི་ཧོར་མོན་ར། གྲོ་ཐི་ཧོར་མོན་དང་IGF་ལབ་ནས་ར། གྲོ་ཐི་ཧོར་མོན་གི་རང་ད་ག་ལ་མཆིན་པ་ནས་བསྐྲུན་པའི་IGF་དེ་ཚོ་མཉམ་དུ་ལས་ཀ་བྱེད་བྱས། ཨ་ནི་ང་ཚོ་གི་འོ་སྐྲན་གྱི་སྦུ་གུ་བཟོས་ཡོད་རེད་ར། མིལཀ་ཌག་དེ་ཚོ་བཟོས་ཡོད་རེད། ད་ག་ནང་བཞིན་གྱི་ཁམས་དམར་གློད་འདོན་སྐབས་སུ་འགྲོ་གི་ཡོད་རེད། ཨོ་ཝུ་ལེ་ཤན་སྐབས་ལ་ཕན་ཐོགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐྱེ་འགྲོ་སྨན་ཤེལ་དང་མཉམ་དུ་ལས་ཀ་བྱེད་བྱས་ག་རེ་བྱེད་ཡོད་ལབ་ན་བུ་སྣོད་དེ་ཨ་ནི་ད་ག་ལ་ད་སྤུ་གུ་ཅིག་ཆགས་པ་ཡིན་པ་ཡིན་ན་ཡང་ཁོ་རང་ལ་ད་མཐུན་རྐྱེན་འདྲ་བོ་ཞིག་སྦྱོར་བ་ཅིག་ཡོད་པ་བྱས། ཨ་ནི་གཟུགས་པོའི་གི་དབྱིབས་བཟོ་བ་བྱས། ང་རང་ཚོ་གི་ད་བུ་མོ་ཆ་མཚོན་པ་ཡིན་ན་ཏིས་ཅིག་ང་ཚོའི་གི་ད་ཚི་ལུ་དེ་ཚོ་ཡིན་ན་ག་བ་ལ་མང་བ་གོས་ཡོད་པ་དང་དེ་འདྲ་ཅིག་བྱས། ང་ཚོའི་དམིགས་བསལ་གྱི་ཨ་ནི་ང་རང་ཚོ་གི་ད་ང་རང་ཚོ་ནུ་མ་ཆ་མཚོན་པ་ཡིན་ན་འདི་ནང་ལོགས་ལ་ད་ཚི་ལུ་མང་པོ་ཡོད་ར། དེ་ཚོ་ད་ག་བ་ག་སི་བཞག་དགོས་ཡོད་མེད་འདི་ད་གཟུགས་པོའི་དབྱིབས་ཅིག་བཞག་ཡ་བྱས། ད་ནང་བཞིན་གྱི་ཁོ་རང་ཚོ་གི་རྐྱེན་པས་ང་ཚོ་གི་སྙིང་གི་ནད་པ། སྙིང་གི་ན་ཚ། འོང་ད། ཨེ་ཐེ་རོ་སི་ཀི་ལེ་རོ་སིས་ལབ་མཁན་འདི། ཏིས་ན་ཡ་འདི་ཏིས་དཀོན་པ་ཡོད་པ་ཅིག་འདི་འདྲས་བྱས། ད་འདི་ང་ཚོའི་གི་ག་ལབ་ར་ཨེ་སི་ཊོ་ཇེན་ཡིན་པ་བྱས། ད་འདི་རྗེས་ལ་ང་རང་ཚོའི་གི་ཕར་ཕྱོགས་འདི་ཅིག་བལྟའོ་ར། པྲོ་ཇེ་སི་ཊེ་རོན་གྱི་སྐོར་ལ་ཅིག་བལྟའོ། ས་བོན་སྨན་རྫས་གཉིས་པ་འདི་ད་བུད་མེད་ལ་ཡོད་པའི་ག་ལབ་ར་ད་ཏིས་མང་ཡོད་པའི། ས་བོན་སྨན་རྫས་གཉིས་པ་དེ་ཨ་ནི་སྐྱེ་འགྲོ་སྨན་ཤེལ་ལ་ཆགས་ཀྱི་ཡོད་ར། སྐྱེ་འགྲོ་སྨན་ཤེལ་འདི་པྲོ་ཇེ་སི་ཊེ་རོན་གྱིས་ད་ག་རེ་ག་རེ་བྱེད་ཀྱི་འདུག་ལབ་ཅིག་བལྟའོ་ར། ང་རང་ཚོ་གི་དང་པོ་འདི་ལ་ཁོ་རང་ཚོ་གི་གཅིག་འདི་ག་རེ་བྱེད་འདུག་ན་པྲོ་ཇེ་སི་ཊེ་རོན་གྱིས་བྱེད་བྱས་ཨ་ནི་ཨེ་སི་ཊོ་ཇེན་གྱིས་ཁོ་རང་གི་བྱ་བ་བྱེད་བྱས་ར། འདི་ལ་ག་ལབ་ད་མེག་ནི་ཕའི་ལབ་ར། ད་ཁོ་རང་གི་བྱ་བ་བྱེད་དེ་བསྡུར་ཚད་ལབ་ད་ག་ལབ་ད་འདི་མང་དུ་བཏང་གི་འདུག་ཁོས་ཀྱི་ཨ་ནི་ཨེ་སི་ཊོ་ཇེན་ལབ་ར། ད་ཨེ་སི་ཊོ་ཇེན། ཨེ་སི་ཊོ་ཇེན་ལབ་ན་ང་རང་ཚོ་གི་ཨ་ནི་མོའི་གི་སྨན་ཤེལ་གྱི་ནུས་པ་གོང་འཕེལ་བཏང་བ་བྱས། ཁོ་རང་གི་རྐྱེན་པས་ཨ་ནི་ཨེ་སི་ཊོ་ཇེན་མོའི་སྨན་ཤེལ་གྱི་བྱ་བ་བྱས་ཏེ་ག་ལབ་ད་མང་དུ་འགྲོ་ཡ་འདྲ་བོ་ཅིག་ཁོ་རང་གི་ནུས་པ་དེ་ཆེ་རུ་འགྲོ་ཡ་འདྲ་བོ་ཅིག་བྱས། གཉིས་པ་དེ་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་དམིགས་བསལ་གྱི་ད་ང་ཚོའི་གི་ད་ཕར་ཊི་ལའི་ཛེ་ཤན་ལབ་ར། ང་རང་ཚོའི་ས་བོན་འདྲེས་སྦྱོར་གྱི་ཆེད་ལ། ས་བོན་འདྲེས་སྦྱོར་གྱི་ཆེད་ལ་ད་ང་རང་ཚོའི་གི་ད་སོན་དེ་ད་འདི་སྔོན་ལ་ང་ཚོའི་གི་ད་བུ་སྣོད་དེ་ག་ས་སྦྲུམ་མ་ལ་གནས་དགོས་དུས་ཙམ་པ་ལ་ཨ་ནི་ད་འདི་ས་བོན་བརྗོད་ར། ང་རང་ཚོའི་ཛའི་གོཊ་འདི་ང་རང་ཚོའི་ད་བུ་སྣོད་ནང་ལོགས་ལ་མཐུད་དགོས་ཀྱི་ཡོད་ར། ང་རང་ཚོ་ཨིམ་པི་ལན་ཊི་ལབ་ར། འདི་བྱེད་དགོས་ཀྱི་ཡོད་ར། དེ་དུས་ཙམ་པ་ལ་ག་རེ་བྱེད་ལབ་ན་ཁ་ཤས་ད་ག་ལབ་ར། ད་གལ་སྲིད་ང་ཚོ་གི་ད་ཕྱི་གི་ད་ག་ལབ་ར། ད་ནང་ལོགས་ལ་འཛུལ་བ་ཡིན་ན་ང་རང་ཚོ་གི་ད་ཨི་མིའུན་རེ་སི་པོན་སི་གི་བྱེད་བྱས་མེད་པ་བཟོ་ཡ་བརྗོད་ར། ང་རང་ཚོ་གི་འདི་མེད་པའི་ཆེད་དུ་ར། ང་རང་ཚོ་གི་ད་འདི་ག་ལབ་ར། ད་མཐུད་ཡས་ཀྱི་ཆེད་དུ་ལ་ཨིམ་པི་ལན་ཊེ་ཤན་ལབ་ར། ང་རང་ཚོ་གི་ད་བུ་སྣོད་ནང་ལོགས་ལ་མཐུད་ཡས་ཀྱི་ཆེད་དུ་ལ་ང་རང་ཚོ་གི་ས་བོན་འདི། ད་འདི་ལ་ག་རེ་ལབ་རེད་ད། ང་ཚོའི་གི་ད་ཨི་མིའུན་རེ་སི་པོན་སི་ལབ་ར། ང་ཚོའི་གི་ཨ་མའི་གི་ད་ནད་འགོག་ནུས་པ་བརྗོད་ར། ནུས་པ་འདི་ཡང་ག་རེ་རེད། ང་ཚོའི་གི་ད་འདི་བུ་སྣོད་ནང་ལོགས་ལ་མཐུད་ཡས་ཀྱི་མཐུད་སྦྱོར་ཡོང་བའི་ཆེད་དུ་ལ་ད་བར་ཆད་མ་ཡོང་བའི་ཆེད་དུ་ལ་ཞབས་འདྲེན་ས། ད་ག་རེ་བྱེད་ལབ་ན་པྲོ་ཇེ་སི་ཊེ་རོན་གྱི་བྱ་བ་གཅིག་འདི་ག་རེ་བྱེད་ལབ་ན་ང་རང་ཚོ་གི་ད་སོན་བརྗོད་ར། ད་ཛའི་གོཊ་འདི་ད་ཁམས་དཀར་པོ་དང་དམར་པོ་གཉིས་ཆ་འདུས་ཟིན་པའི་གི་ཨ་ནི་ཛའི་གོཊ་ལབ་ར། འདི་ད་ང་རང་ཚོ་གི་བུ་སྣོད་ནང་ལོགས་ལ་མཐུད་དགོས་ཀྱི་ཡོད་རེད། མཐུད་བྱས་ཨ་ནི་བྱས་བྱས་ལ་ཨ་ནི་སྤུ་གུ་ཆགས་པི་ལེ་སེན་ཊ་ཆགས་དེ་འདྲ་བྱེད་ཡོད་ར། ང་རང་ཚོ་གི་འདི་ཡོང་ཡས་ཀྱི་ཆེད་དུ་ལ་ཐོག་མ་དེ་ལ་འདི་ཡོང་ཡས་ཆེད་དུ་ལ་ད་ ཕྱི་གི་དངོས་པོ་འདྲ་བོ་ཞིག་ད་ནང་ལོགས་ལ་འཛུལ་བ་འདྲ་བོ་ཞིག་ཆགས་ཡོད་ར། ད་ཨ་མའི་མངལ་ནང་ལོགས་ལ་དེ་དུས་ཙམ་པ་ལ་ད་ག་རེ་ཡོང་སྲིད་ལབ་ན་ང་རང་ཚོ་ཡི་ད་immune response དེ་ར་ང་རང་ཚོ་གི་ནད་འགོག་ནུས་པ་གི་རྐྱེན་པས་ད་མེད་པ་བཟོ་ཡ་སྲིད་ར། འདི་མ་ཡོང་ཡའི་ཆེད་དུ་ལ་ཨ་མའི་གི་ནད་འགོག་ནུས་པ་དེ་ཉུང་དུ་བཏང་གི་རེད། ཨ་ནི་འདི་ག་རེ་བྱེད་རེད། ཨ་ནི་མཐུད་སྦྱོར་འདི་ལ་གྲོགས་ཀྱི་རེད། འོ་དེ་འདྲ་ཅིག་ད་immune response དེ་decrease བྱེད་ཀྱི་རེད་ར། during implantation. གཞན་པ་ཅིག་ག་རེ་བྱེད་ཡོད་ལབ་ན་ཡང་ཁོ་རང་གི་དམིགས་བསལ་གྱི་ད་སྤུ་གུ་མངལ་ལ་ཡོད་བསྡད་པའི་སྐབས་སུ་ར། སྤུ་གུ་མངལ་ལ་ཡོད་བསྡད་པའི་སྐབས་སུ་དེ་དུས་འོ་མ་དགོས་ཡོད་མ་ར། ཨ་མའི་གི་འོ་མ་དེ་དགོས་ཡོད་མ་ར། དེ་དུས་ཙམ་ལ་བཀག་གི་ཡོད་ཁོ་རང་ཚོ་གི། ཡ་ད་འདི་ག་རེ་བྱེད་རེད། གསུམ་པ་དེ་ང་རང་ཚོ་གི་སྤུ་གུ་མངལ་ལ་ཡོད་བསྡད་པའི་སྐབས་སུ་འོ་མ་དགོས་ཡོད་མ་ར། ཡ་སྤུ་གུ་སྐྱེས་ཚར་བའི་རྗེས་ལ་དགོས་ཡོད་ར། བྱས་ཙང་འདི་བར་དུ་ལ་སྤུ་གུ་ད་མངལ་ནང་ལ་ཡོད་བསྡད་པའི་སྐབས་སུ་འོ་མ་དགོས་ཡོད་མེད་དུས་ཙམ་པ་ལ་འོ་མ་འདི་ཐོན་ཡས་འདི་བཀག་གི་ཡོད་ཁོ་རང་ཚོ་གི། འོ་འདི་བྱས། བཞི་པ་དེ། བཞི་པ་དེ་ག་རེ་ཆགས་འདུག་ལབ་ན་ང་རང་ཚོ་ད་དེ་ནད་འགོག་གི་ནུས་པ་དེ་མེད་པ་བཟོས། དེ་ནང་བཞིན་གྱི་ད་zygote དེ་ས་བོན་བརྗོད་ར། ཁམས་དཀར་དང་དམར་གཉིས་འདུས་པའི་ས་བོན་འདི་ད་ང་རང་ཚོ་གི་བུ་སྣོད་ནང་ལོགས་ལ་མཐུད་སྦྱོར་ཟིན་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ད། Premature delivery ཡང་ཆགས་སྲིད་ར། མཚམས་མཚམས་འདི་མ་ཡོང་ཡའི་ཆེད་དུ་ལ་ར། ང་རང་ཚོའི་དུས་ཚོད་མ་ཟིན་པའི་སྔོན་ལ་ད་སྤུ་གུ་ནང་ལོགས་ལ་འཚར་ལོངས་ཡག་པོ་ཆགས་ཡོད་མ་རེད། འདི་སྔོན་ལ་དུས་ཚོད་མ་ཟིན་པའི་སྔོན་ལ་སྐྱེ་སྲིད་ར། འདི་མ་ཡོང་བའི་ཆེད་དུ་ལ་ཁོང་ཚོས་ཀྱི་ག་རེ་བྱེད་རེད། Progesterone གིས་ཨ་ནི་ང་རང་ཚོ་གི་བུ་སྣོད་ཀྱི་འཇམ་ཤ་དེ་ཚོ་ལ། Smooth muscle, smooth muscle of the uterus ལ་ག་རེ་བྱེད་རེད། ཨ་ནི་ང་ཚོས་ཀྱི་ཁ་ཟ་ད་སྤུ་གུ་དུས་ཚོད་མ་ཟིན་སྔོན་ནས་སྐྱེ་མ་བཅུག་ཡས་ཅིག་ཡོད་ར། ཁོ་རང་ཚོ་གི་འདི་ལས་ཀ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོས་ཀྱི་ད་སྤྱིར་བཏང་གི་ཁོ་ཚོས་ཀྱི་ད་ག་ལབ་ར། སྤུ་གུ་སྐྱེ་བའི་སྐབས་སུ་ང་རང་ཚོ་གི་འཇམ་ཤ་དེ་ཚོ་ཡོད་ར། Smooth muscle cells དེ་ཚོ་རྦད་དེ་འཁུམ་དུས་དེ་འདྲ་བྱེད་པའི་སྐབས་སུ་ལ་ཨ་ནི་སྤུ་གུ་མར་སྐྱེ་བཅུག་ཡོད་ར། དེ་འདྲ་ཅིག་ཆགས་སྡོད་དུས་ཙམ་པ་ལ་ཨ་ནི་འདི་མ་ཡོང་བའི་ཆེད་དུ་ལ་ཁོ་ཚོ་གི་ཡང་གྲོགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་ཀྱི་ད་སྨན་རྫས་ད་ང་ཚོས་ཀྱི་ད་གསོད་སྨན་གྱི་སྐུལ་རྫས་དང་ས་བོན་གྱི་རྨེན་བུའི་སྨན་རྫས་ཀྱི་སྐོར་ལ་མདོར་བསྡུས་འདྲ་ཞིག་འདི་ཡིན་ར། ང་ཚོས་ཀྱི་ད་ཐོག་མ་དེ་ད་ཡོད་ན་མེད་ན་བྱེད་མཁན་གཙོ་བོ་དེ་སུ་ཆགས་འདུག་ན་ཀླད་པ་འོག་མ་ཆགས་འདུག་ར། ཀླད་པ་འོག་མ་ནི་ཀླད་པ་འོག་མ་ཟེར་མཁན་དེ་འདི་དེ་བ་ཅིག་ལོས་ར། ཀླད་པ་འོག་མ་གིས་སུ་ལ་སྐུལ་མ་བཏང་གི་ལབ་ན། སྐུལ་མ་དེ་ཡང་ག་རེ་བཏང་ནས་ར། སྨན་རྫས་ངེས་ཅན་ཞིག་བླུགས་ར། ངས་སྨན་རྫས་དེ་ག་རེ་རེད། Gonadotropin releasing hormone ལབ་ར། དེ་ཧོར་མོན་སྨན་རྫས་དེ་གློད་བྱས་ཨ་ནི་སུ་ཁ་ལོ་རེད། ཡ་ལན་སྤྲད་ཀྱི་རེད། སུས་ཀྱིས་ཡ་ལན་སྤྲད་ཀྱི་རེད། སྤི་ཅུ་དུ་མ་གིས་ར། སྤི་ཅུ་དུ་མ་གིས་དེ་ཡང་gonadotropes ལབ་རེད། ད་སྤི་ཅུ་དུ་མ་ལ་ཕྲ་ཕུང་མང་པོ་ཡོད་ར། འདི་སྔོན་ལ་ང་རང་ཚོ་གི་somatotropes ལབ་ནས་འདི་འདྲ་འགྲོ་ཡོད་རེད། ད་འདི་བྱས་ལ་ཡང་མང་པོ་ཞིག་སླེབས་ཡོད་རེད། འདི་འདྲ་ནང་བཞིན་གྱི་ཕྲ་ཕུང་ལོགས་ཀ་ལོགས་ཀ་འདི་འདྲ་ཡོད་རེད་ཡ། ཕྲ་ཕུང་ཨ་ནི་ག་རེ་རེད། Gonadotropes ལབ་མཁན་གྱི་ཕྲ་ཕུང་ཅིག་ག་རེ་ཁོ་རང་ལ་stimulate ར་སྐུལ་རྐྱེན་སྤྲད་བྱས་ཁོ་རང་གིས་ག་རེ་བླུགས་ལབ་ན་ང་ཚོས་ཀྱི་འདི་མ་རེད་ཁོང་ད། ང་ཚོས་ཀྱི་ག་རེ་བླུགས་ལབ་ན་ང་ཚོས་གསོད་སྨན་སྐུལ་རྫས་བླུགས་ཡོད་ར། ང་རང་ཚོ་གི་gonadotropin ལབ་བླུགས་ཡོད་ར། གསོད་སྨན་སྐུལ་རྫས་སྟོན་གྱི་ཡོད་རེད། དང་པོ་འདི་ང་རང་ཚོ་གི་ད་ཀླད་པ་འོག་མ་བྱས་ར། ཀླད་པ་འོག་མ་hypothalamus གི། ཀླད་པ་འོག་མ་གིས་ཨ་ནི་སུ་ལ་སྐུལ་མ་བཏང་གི་རེད། ང་རང་ཚོ་གི་སྤི་ཅུ་དུ་མ་ལ་ར། དེ་ཡང་སྤི་ཅུ་དུ་མའི་གི་gonadotropes ལབ་མཁན་གྱི་ཕྲ་ཕུང་འདི་ཚོ་ལ་ར། Gonadotropes ལབ་མཁན་གྱི་ཕྲ་ཕུང་འདི་ཚོ་ལ་སྐུལ་མ་བཏང་གི་རེད། སྐུལ་མ་བཏང་རྗེས་ཁོ་ཚོས་ཀྱིས་ག་རེ་བྱེད་ཀྱི་རེད། ཨ་ནི་ཡང་ག་རེ་བླུགས་ཡོད་ལབ་ན་ང་རང་ཚོ་གི་གསོད་སྨན་གློད་བཏང་གི་ཡོད་རེད། གསོད་སྨན་སྐུལ་རྫས་ཤིག་གློད་བཏང་གི་ཡོད་ར། འདི་ལ་ག་རེ་ལབ་རེད། Gonadotropin ལབ་ར། ཨ་ནི་གསོད་སྨན་སྐུལ་རྫས་དེ་ཡང་ག་རེ་ཡོད་རེད། མ་འདྲ་བ་གཉིས་ཡོད་པ་བྱས། གཅིག་འདི་དང་པོ་འདི། ཨ་ནི་གང་ཁྲག་སྐུལ་བའི་སྨན་རྫས་དང་། ད་ག་ནང་བཞིན་གྱི་གཉིས་པ་འདི། ཨ་ནི་གསེར་ཁུག་གི་སྐྱེ་སྨན་ཟེར། འོ་དེ་འདྲ་གཉིས་བྱས། ཨ་ནི་ཁོ་རང་ཚོ་གིས་ཡང་བྱ་བ་ག་རེ་ག་རེ་བྱེད་ཡོད་པ་དང་འདི་བྱས། ཨ་ནི་འདི་ཚོ་གཉིས་ཀྱིས་ཡང་ག་རེ་བྱེད་ཡོད་རེད་ང་རང་ཚོ་གིས། ད་འདི་ཚོ་གཉིས་ཀྱི་སྐུལ་མའི་གི་འོག་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་བསམ་སེའུ་འདི་ཚོ་ར། ང་རང་ཚོ་གི་ཕོ་དང་མོའི་གི་བསམ་སེའུ་ནས་ཨ་ནི་ག་རེ་ལུས་རེད། ཨ་ནི་ག་བྱེད་ཡོད་རེད། ང་རང་ཚོ་གི་ག་ལབ་རེད། ཕོ་དང་མོ་འདི་ནས་མར་ཨ་ནི་ག་རེ་ལུས་ལབ་ན་ང་རང་ཚོ་གི་gonadal hormones རེད་ར། ས་བོན་སྨན་རྫས་ཅིག་ལུས་ཡོད་ར། Gonadal hormones རེད་ར། Gonadal hormones དེ་ཚོ་ག་ཚོད་ག་འདྲ་ག་འདྲ་ཡོད་རེད། ང་རང་ཚོའི་བུ་མོ་ལ་ཆ་མཚོན་པ་ཡིན་ན་ཨ་ནི་བུ་ལ་མང་གལ་ཆེ་ཤོས་རེད། འདི་ང་རང་ཚོ་གི་ཕོ་གཤིས་སྨན་གཤིས་ཡིན་པ་བྱས། ཨ་ནི་བུ་མོ་ལ་ག་རེ་ཡོད་རེད། གཉིས་ཡོད་ར། བུ་མོ་ལ་ཨ་ནི་ག་རེ། Estrogen དང་progesterone ཨ་ནི། མོ་གི་སྨན་གཤིས་དང་སྐྱེ་གྲོགས་སྨན་གཤིས་ར། འོ་ཡ། ད་དེ་རིང་གི་སྙིང་བསྡུས་འདྲ་ཞིག་དེ་ཡིན་ར། ང་རང་ཚོ་ཡི་ད་དང་ཤོས་དེ་སློབ་བུ་འོག་མ་ནས་བྱས་དེ་བྱས་ལ་ཨ་ནི་པི་ཅུ་དུ་མའི་གི་ཕྲ་ཕུང་དེ་ཚོ་ལ་སྐུལ་མ་བཏང་། དེ་ནས་མར་ཨ་ནི་ག་རེ་གློད་བཏང་དགོས་ལབ་ན་ང་རང་ཚོ་གི་གསོད་རྨས་སྐུལ་རྫས་དེ་གློད་བཏང་དགོས་རེད། གསོད་རྨས་སྐུལ་རྫས་དེ་ཨ་ནི་གང་དྲག་སྐུལ་བའི་སྨན་རྫས་དང་སེར་ཁུ་སྐྱེ་སྨན་ལབ་ནས་གཉིས་ཡོད་པ་བྱས། ཨ་ནི་འདི་ཚོ་གི་ཡང་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་ཕོ་དང་མོའི་གི་ད་སམ་སི་ཡོ་ཡོད་ར། འདི་ཚོ་ལ་སྐུལ་མ་བཏང་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན་ཨ་ནི་ཁ་ས་ས་བོན་སྨན་རྫས་ལབ་ནི་ར། Gonadal hormones ད་ནི་ཁོ་རང་ཚོ་གི་གློད་རེད། གློད་པ་འདི་ག་རེ་ག་རེ་ལབ་ན་ཕོ་ལ་ཆ་མཚོན་པ་ཡིན་ན་གལ་ཆེ་ཤོས་རོ་འདི་testosterone ལབ་ནི་ར། ཕོ་གཤིས་སྨན་གཤིས་ལབ་བྱས། བུ་མོ་ལ་ཆ་མཚོན་པ་ཡིན་ན་མོའི་གི་སྨན་གཤིས་དང་ཨ་ནི་སྐྱེ་གྲོགས་སྨན་གཤིས་ལབ་འདི་ཚོ་གཉིས་བྱས། Estrogen དང་progesterone བྱས། ཁོ་ཚོའི་གི་བྱ་བ་ག་རེ་ག་རེ་བྱེད་པ་དང་འདི་འདྲའི་སྐོར་ལ་སྙིང་བསྡུས་ཅིག་དེ་རིང་གྲུབ་ཟིན་པ་ཡིན། ཐུགས་རྗེ་གནང་ཚང་མ་ལོ་ལ།